ཁྱེད་རྣམ་པ་ཚོས་སྔགས་ཀྱི་སྐོར་ལ་ཡང་སྔགས་ཀློག་སྟངས་སྐོར་ལ་དོན་གཉེར་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ངས་གང་ཤེས་པ་དེ་དགའ་བོའི་ངང་ནས་ཞུ་ཆོག་ང་ཚོ་ཚོགས་ཐུན་གསུམ་ཡོད་རེད། ཚོགས་ཐུན་རེ་རེ་ལ་ཆུ་ཚོད་གཅིག་ཕྱེད་ཀ་གཅིག་ཕྱེད་ཀ་བྱས། ཚོགས་ཐུན་རེ་རེ་ལ་ངས་ཕར་ངོ་སྤྲོད་བྱེད་ཡ་ཁ་ཤས་ཤིག་དང་སྦྱོང་བརྡར་བྱེད་ཡ་ཁ་ཤས་ཤིག་དང་། ཡང་དེ་དང་མཉམ་དུ་ཡང་དྲི་བ་དྲིས་ལན་མཉམ་དུ་བྱས། གང་ལྟར་ངོ་སྤྲོད་སྦྱོང་བརྡར་དྲི་བ་དྲིས་ལན་ཚང་མ་ཡིན་གཅིག་མིན་གཅིག་རིམ་པ་བཞིན་དགོས་ཀྱི་མི་འདུག་ངས་ཕར་སློབ་སྟོན་བྱེད་པའི་སྐབས་ལ་ཡང་ཁྱེད་རང་ཚོ་དྲི་བ་ཡོད་ན་ཡང་དེ་མ་ཐག་ཏུ་དྲི་བ་གནང་ན་འགྲིག་གི་རེད། ཡང་ཚར་ཚར་ནས་ཡང་དྲི་བ་གནང་ན་འགྲིག་གི་འདུག་དེ་དྲི་བ་ཕལ་ཆེར་ཀློག་སྟངས་སྐོར་རང་ལ་གནང་རོགས་གནང་ཞུ་བ་ཡིན། དེ་མ་ཡིན་མཁན་དྲི་བ་དེ་ཟུར་དུ་བཞག་པ་ཡིན་ན་ཏོག་ཙམ་ད་ལྟ་དུས་ཚོད་ཐུང་ཐུང་ནང་ལོགས་ལ་དེ་ནས་ཅིག་ག་རེ་ཟེར་ཀློག་སྟངས་དེ་ལྷུ་སྒྲིག་ཐུབ་ལྷུ་སྒྲིག་པ་ཡོང་བ་ཅིག་ག་རེ་ཟེར་ཅིག་མགོ་མཇུག་ཚང་བ་ཞིག་ཕར་ག་རེ་ཟེར་རེད། ཕར་ངོ་སྤྲོད་རེ་བྱུང་བ་ན་ཡག་པོ་ཡོང་ས་རེད། དེ་འདྲའི་ཅིག་དམིགས་ཡུལ་ག་དེ་འདྲ་ཡིན། ཁ་སང་ང་ཚོ་ཚར་གཅིག་ཚོགས་པ་རེད། གཉིས་ཚོགས་པ་རེད་དྲན། གཅིག་ཚོགས་རེད། ཚར་གཉིས་ཚོགས་པ་རེད། གཉིས་རྒན་ལགས། གཉིས་ཚོགས་པ་རེད། ལགས་སོ། ཁ་སང་ཚོགས་སྟངས་དེ་ང་ཚོ་གཙོ་བོ་འདི་རེད། སྔགས་ཁ་ཤས་ཤིག་ཚུར་བདམས། དཔེར་ན་ཅིག་སངས་རྒྱས་སྨན་བླའི་སྔགས་འདྲ་བོ། དེ་ནས་དེའི་ནང་ལ་ཡོད་པའི་མིང་ཚིག་གི་ཡི་གེ་ལེགས་སྦྱར་གྱི་སྐད་དང་གང་ཡོད་པ་དེ་ཁོ་ག་འདྲ་ཀློག་དགོས་དུས་ཚོད་རྩ་བ་དེ་འདྲ་ཞིག་བཞག་ཡོད་རེད། ད་ད་ལན་ང་ཚོ་དམིགས་ཡུལ་འདི་དུས་ཚོད་ཏོག་ཙམ་རིང་དུ་བཏང་ནས་རྩ་བའི་སྔགས་ག་འདྲ་ཅིག་ནས་ཡང་ཀློག་ཐུབ་ཡས་ཀྱི་ཅིག་གི་འགྲོས་འདྲ་བོ་དེ་ང་ཚོས་རོབ་ཙམ་ཤེས་པ་ཡིན་ན་བསམ་པའི་དམིགས་ཡུལ་དེ་རེད། དཔེར་ན་ད་རྩ་བའི་སྤྱི་འགྲོས་དེ་ཤེས་པ་ཡིན་ན། དེ་ནས་ཡང་སྔགས་ཡིན་གཅིག་མིན་གཅིག་སངས་རྒྱས་སྨན་བླ་ཞུ་དགོས་མི་འདུག་ག་རེ་ཡིན་ན་ད་རྩ་བའི་ཅིག་སྔགས་ཟབ་པོ་ཞེ་པོ་ཅིག་ཡིན་ན་མ་གཏོགས་དམིགས་བསལ་ཞེ་པོ་ཅིག་ཡིན་ན་མ་གཏོགས་སྔགས་ག་རེ་ཡིན་ན་ཀློག་ཐུབ་ཀྱི་ཡིན། དཔེར་ན་བོད་ཡིག་ལ་ཀ་ཁ་སྦྱང་སྦྱོར་ཀློག་སྦྱངས་ཚར་བའི་རྗེས་ལ་དེ་ནི་བོད་ཡིག་ཡིན་ཚད་ཀློག་ཐུབ་ཀྱི་ཡོད་རེད་བ། འོ་དེའི་ཚོད་འདྲ་བོ་བྱས་ཅིག་དམིགས་ཡུལ་དེ་འདྲ་རེད། དེ་བྱེད་དུས་ཙང་ནས་ཧོབ་སེ་ཁ་ལ་ཡང་ཁྱེད་རང་ཚོ་ཉན་ཡོང་དུས་ཡང་མགོ་ཚོས་ལ་མ་ཚོས་ཡོང་དགོས། དེ་ཚོ་ཕར་བཏང་སྙོམས་བཞག་ཞིག་ནས་འགྲོ། ཧ་མ་གོ་དེ་ཟུར་དུ་བཞག་ཧ་གོ་བ་དེ་རྗེས་དེ་ངོ་སྤྲོད་བྱས། དེ་ནས་ཧ་གོ་བ་གཞི་ལ་བཞག་ནས་དེ་ནས་ཕར་ཡང་ཧ་མ་གོ་བ་དེ་རིམ་པས་ཧ་གོ་བ་བྱས། དེ་འདྲའི་ང་ཚོའི་ཐབས་ཤེས་པོ་དེ་འདྲ་ཡིན། གཅིག་བྱས། དེ་ནས་དེ་རིང་གི་ཚུལ་འདྲ་བོ་འདི་གཙོ་བོ་ཕལ་ཆེར་འདི་འདྲ་བྱས་ན་དྲག་ས་རེད་དྲན་འདུག་སྤྱིར་བཏང་སྔགས་ཟེར་དེ་ང་རང་ཚོའི་བོད་སྐད་ལ་སྔགས་ཀྱི་སྐད་འདི་ལེགས་སྦྱར་སཾ་སྐྲྀ་ཏའི་སྐད་ཡིན་ཤག་བྱས་ནས་ཀློག་གི་ཡོད་རེད། དེ་རེད་རེད། དེར་ཕལ་ཆེར་བརྒྱ་ཆ་བྱས་པ་ན་99%ལེགས་སྦྱར་སྐད་ལ་རེད། ཡིན་ན་ཡང་སྔགས་ཁ་ཤས་ལེགས་སྦྱར་སྐད་ལ་སླེབས་ཡོད་མ་རེད། ཤ་ཟའི་སྐད་ཟེར་ཡིན་ཟེར་འགྲོ། ཡང་ན་ཡུལ་མི་རང་བཞིན་གྱི་སྐད་ཡིན་ཟེར། ཡང་ང་རང་ཚོ་མ་སོང་ན་ཅིག་གི་ཕལ་སྐད་ཟེར་འགྲོ། ང་ཚོ་བོད་སྐད་ལ་ཡིན་ན་སྤྱི་སྐད་མ། ཡང་རྒྱ་གར་རང་ལ་ཕལ་སྐད་སྟོང་ཕྲག་མང་པོ་ཡོད། དེ་འདྲའི་གི་སྐད་ཡིན་མཁན་དེ་འདྲ་ཡོད་རེད། ད་དེ་བྱས་ཡོང་དུས་ད་ལྟ་ང་རང་ཚོ་སྔགས་ཀློག་སྟངས་དེ་ལེགས་སྦྱར་གྱི་སྐད་ཇི་མ་ཇི་བཞིན། དེའི་སྐད་ཡི་གེ་ཀློག་སྟངས་འགྲོས་ཡོང་སྟངས་སྐད་སྒྲ་གདངས་སྒྱུར་སྟངས་དེ་ཚོ་ང་ཚོ་ཕྱིར་བཞག་ཡོད་རེད། གང་ཡིན་ཟེར་ན་རྒྱ་གར་ལ་ཡང་དེང་སང་མཐོང་རྒྱུ་ཡོད་པའི་ཡོངས་གྲགས་ག་རེ་ཟེར་གཞུང་རང་གི་ང་ཚོའི་ཡི་གེ་ཅིག་ཡི་གེ་ཕལ་ཆེར་ང་ཚོའི་མིག་མཐོང་ལ་16་17ཅིག་འདུག་དེ་བྱེད་དུས་ཙ་ནས་རྩ་བའི་ཡི་གེ་16་17རྒྱ་གར་ཁྱབ་ཆེར་ད་ཅིག་ཡུལ་སྐད་ལ་ད་སྟོང་ཕྲག་མང་པོ་ཡོད་པའི་སྐད་ཆ་རེད། དེ་བྱེད་དུས་ནས་ཁྱབ་ཆེ་ནང་ལོགས་ལ་སྐད་ཚང་མ་ཕལ་ཆེར་ཀ་མད་ཀ་ཁ་དེ་ལེགས་སྦྱར་སྐད་རང་ལ་གཞི་བཞག་པ་ཞིག་འདུག་ཡིན་ན་ཡང་ལུང་པ་སོ་སོ་ལ་ཡང་ཏོག་ཙམ་ཏོག་ཙམ་སྒྲ་མ་འདྲ་བ་ཡི་གེ་རེ་རེ་སྒྲ་མ་འདྲ་བ་དེ་འདྲ་རེ་རེ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་བལ་ཡུལ་འདྲ་བོ་ཡིན་ན། ཅིག་བ་ཡིག་ལ་བ་ཡིག་བ། བ། བ་ལ་བ་ཟེར་སོང་། ང་ཚོ་བ་ལ་ཡང་བ། ཞེས་ཧ་ལམ་བ་དང་བ་གཉིས་ཁྱད་པར་མེད་པ་ཟེར། འོ་དེ་འདྲའི་དེ་ལ་སོགས་པའི་ག་རེ་ཟེར་རེད། ཞིང་ཆེན་དང་སྐད་ཡིག་རྒྱ་གར་གྱི་སྐད་ཡིག་ཡིན་པ་ལ་སྐད་ཡིག་ལེགས་སྦྱར་སྐད་ལ་ཐ་དད་དུ་གྱུར་པའི་ཡི་གེ་དེ་ཚོ་འདྲ་པོ་ཡིན་པ་ལ་ཡང་མ་འདྲ་བ་ཏོག་ཙམ་ཡོང་། ད་དེ་ཚོ་ཕར་མཁས་པའི་དཔྱད་གཞི་འདྲ་བོ་ཞིག་ཟུར་དུ་བཞག་ང་ཚོས་ད་ལྟ་སྦྱོང་བརྡར་བྱེད་ཡ་དེ་ཁ་ཡོད་ལག་ཡོད་ལ་ང་རང་ཚོས་ལེགས་སྦྱར་གཞི་བཞག་ཐོག་ནས། ད་དེང་སང་ང་ཚོས་ད་བོད་ཤོར་ནས་རྒྱ་གར་ལ་ཕེབས། ད་ང་ཚོ་རྒྱ་གར་སྐད་དེ་ག་རེ་ཟེར་མི་དངོས་སུ་ཐུག་ནས་སྐད་ཆ་བཤད་དང་སྐད་ཆ་སྦྱངས་པ་དང་ཡི་གེ་སྦྱངས་ཡོད་རེད། ང་རང་ཚོ་ཕལ་ཆེར་ ད་ར་རེ་ཆུ་བོའི་བོད་རང་ལ་བསྡད་ཡོང་དུས་ལོ་1000་གི་ནང་ཁུལ་ལ་རྒྱ་གར་མི་ཧ་ལམ་མི་ཐོག་གཅིག་ཐུག་རྒྱུ་མེད་ཟེར་ནས་ཆོག་གི་འདུག་ཡོད་རེད། དེ་ཡིན་དུས་ཙང་ནི་སྐད་ལ་འགྱུར་བ་དེ་ཕྱིན་རེད། སྐད་ཟེར་ན་སྐད་རང་ལ་འགྱུར་བ་ཕྱིན། སྒྲ་གདངས་དེ་ལ་འགྱུར་བ་དེ་ཕྱིན་རེད། དེ་ཚོ་ཡང་སེམས་ལ་ངེས་པ་བྱས་ན། དེ་ཚོ་ད་ཅིག་སྐབས་ཐོག་སྐབས་ཐོག་ལ་ངས་འགྱུར་བ་ཐེབས་པ་དང་ཅིག་མ་འདྲ་ག་རེ་ནི་ཁོ་ཞུ་ཆོག་གི་རེད། དེ་ཡིན་དུས་ཙང་ནི་དང་པོ་ངོ་སྤྲོད་རུ་བྱས་པས་དཔེར་ན་ད་ཤེས་མཁན་དེ་ཚོ་ལ་ཞུ་མ་དགོས་བྱས། ཡིན་ནའང་ཤེས་མཁན་དེ་ཚོ་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། གཅིག་བྱས་ན་ཡང་རིག་པ་གསར་བ་དེ་ཡོང་སྲིད་མདོག་ཁ་པོ་རེད། དེ་ནི་གཙོ་བོ་ང་རང་ཚོ་བོད་སྐད་བོད་ཡིག་ཤེས་མཁན་ཡིན་ན་སྔགས་དེ་ཀློག་མ་ཤེས་པ་ད་གནས་ཚུལ་ཡག་ཤོས་དེ་དེ་རེད། གསར་འགྱུར་ཡག་ཤོས། བོད་ཡིག་ཀློག་ཤེས་མཁན་ཅིག་ཡིན་ན་སྔགས་ལས་སླ་པོ་ཞེ་དྲག་རེད། ད་ཡང་བོད་ཡིག་ཅིག་ཀ་ཁ་མི་ཤེས་ན་མི་ཤེས་སྔགས་ཀློག་ཟེར་ན་དེའི་གནས་ཚུལ་ཁ་ཁ་རེད་བ། བོད་ཡིག་ཀ་ཁ་ཤེས་སྦྱོར་ཀློག་ཤེས་དེ་ད་ནང་བཞིན་པའི་ཅིག་ག་ལ་གང་འཚམ་ཡི་གེ་དེ་ཚོ་ག་རེ་ཡིན་ན་ཀློག་ཤེས་མཁན་ཅིག་ཡིན་ན། དེ་ནི་དེའི་གཞི་ལ་བཞག་པའི་ལེགས་སྦྱར་སྐད་ད་ལྟ་སྔགས་ཀྱི་ཡི་གེ་ཚང་མ་ལེགས་སྦྱར་སྐད་ཡིན་དུས་ཙང་ནི་ཁོ་སྟབས་བདེ་པོ་ཆགས་ཡོད་རེད། ད་དེ་ཚོ་སྟབས་བདེ་ས་ཆགས་དེ་རེད། ད་དེ་ནས་དམིགས་བསལ་གྱི་དེ་ནི་ང་ཚོ་མ་ཤེས་པ་དང་ཡང་ག་ཤེས་དགོས་པ་དང་ཡང་འགྱུར་བ་གཏང་དགོས་དེ་འདྲ་འགྱུར་བ་གཏང་ཟེར་དུས་ཙང་ནས་སྔས་མ་འགྱུར་བ་ཕྱིན་ནས་རྒྱ་གར་ནས་བོད་ལ་ཡང་དར་ནས་འགྱུར་བ་ཕྱིན་པའི་སྒྲ་གདངས་དེ་འདྲ་དེ་ཚོ་ཕར་ཡང་རྒྱ་གར་གྱི་སྐད་ལ་ཡང་ཕར་ཡང་ཕྱི་ལོགས་ཀྱི་ནས་སོར་ཆུད་པ་བྱེད་ཐུབ་པའི་གི་གནས་ཚུལ་དེ་འདྲ་ཡོད་རེད། ད་འདི་ཚོ་རོབ་ཞུ་གིན། ད་འདི་བྱས་པ་ལ་དང་པོ་འདི་བྱས་ན་དྲན་སོང་། རྒྱ་གར་རང་གི་སྐད་ལ་ཡ་ཀ་ཁ་ལ་ཡ་ཡི་གེ་ག་ཚོད་ཡོད་པ་དེ་ཚོ་ཅིག་ང་ཚོ་རོབ་ཞིག་ངོ་སྤྲོད་བྱས་ན་དྲན་སོང་། ལྷག་པར་དུ་ད་ཕལ་ཆེར་དེ་རིང་ང་ཚོ་དེ་རིང་བརྩིས་པའི་འཛིན་གྲྭ་གསུམ་འདི་གང་ཡང་མི་ཤེས་མཁན་ཅིག་གི་ཅིག་སྔས་མ་ལེགས་སྦྱར་སྐད་རྒྱུས་མེད་ཅིག་ལ་སློབ་ཁྲིད་བྱས་པ་ནང་བཞིན་བྱས་རྩིས་ཡིན། དེ་བྱེད་དུས་ཙམ་ནས་ཡང་ཁྱེད་རང་ཚོ་ཤེས་ཚར་བ་དེ་ཚོ་ཏོག་ཙམ་ཞིག་གི་དམིགས་བསལ་གྱི་དོ་སྣང་གནང་དགོས་ཡ་མི་འདུག་ཞུ་ཡ་ཡོད་གང་མེད། ཨོ་དེ་བྱེད་དུས་ཙམ་ནས་ང་ལ་འདི་བྱེད་དགོས་འདུག་ཚུར་དོ་བདག་དེ་ང་ལ་ཚུར་སྤྲད་དགོས་འདུག་འདི་ཧོ་སི་ཊིང་། ཨོ་ལགས་སོ། ཐུགས་རྗེ་ཆེ། ཨོ་ལགས་སོ། དེ་ངས་དང་པོ་ག་རེ་ཟེར་འདི་ཞུ་ག་རེ་ཟེར། རྒྱ་གར་གྱི་ཀ་ཁ་དེ་ངོ་སྤྲོད་རུ་བྱས་ན་དྲན་སོང་། ད་རྒྱ་གར་བོད་ལས་ན་འདི་ཡོད་རེད། ག་རེ་ཟེར་དབྱངས་བཞི་མ་གཏོགས་ཡོད་མ་རེད། དེ་གཟིགས་འདུག་ཨ་ང་ཚོ། ཞུ་ཨ་ངས་འདི་བསྟན། དེ་རེད། ཡང་ད་བཞི་བྱས་ལྔ་བརྩིས་ན་འགྲིག་གི་རེད། ཨ་བྱས། ཨི། ཨུ། ཨེ། ཨོ། བོད་ལ་ཡ་དབྱངས་ཨི་ཨུ་ཨེ། ཨི་ཨུ་ཨེ་ཨོ་བྱས། དེ་ནས་དབྱངས་ཨ་དེ་བསྡོམས་པས་ཨ་དེ་བརྩིས་པ་ཡིན་ན་དབྱངས་ལྔ་ཆགས་ཡོད་རེད། རྒྱ་གར་སྐད་ལ་དབྱངས་16་ཡོད་རེད། དེ་ཅིག་ཁྱད་པར་འདུག་བ། ཀློག་མ་ཤེས་པ་ཡོད་མ་རེད། དེ་འདུག་བ། ཨ་ཨ་ཨི་ཨི་ཨུ་དེ་དབྱངས་16་ཡོད་རེད། དེ་གཅིག་བྱས། དེ་ནས་རྒྱ་གར་གསལ་བྱེད་ལ་གསལ་བྱེད་34་ཡོད་རེད། བོད་ལ་གསལ་བྱེད་30་རེད་བ། ད་དེའི་རྩི་སྟངས་དེ་ཏོག་ཙམ་མ་འདྲ་རེད། དེ་རྩི་སྟངས་དེ་རྒྱ་གར་ལ་མེད་པའི་བོད་ཀྱི་ཡི་གེ་དང་། བོད་ལ་མེད་པའི་རྒྱ་གར་གྱི་ཡི་གེ་དེ་གཉིས་ཕར་ཚུར་བསྡོམས་པས་ད་གང་ལྟར་རྒྱ་གར་རང་ལ་ཡི་གེ་34་བྱས། བསྡོམས་དབྱངས་16་གསལ་བྱེད་34། ཡི་གེ་50། བོད་ལ་ན་བསྡོམས་པས་དབྱངས་བཞི་དང་གསལ་བྱེད་གསུམ་ཡི་གེ་34་རེད་བ། དེ་འདྲ་རེ་ཅིག་རྩིས་རྒྱག་དགོས་རེད། དེ་ནས་འདི་གང་མ་ཤེས་མི་འདུག་དེ་ནས་དབྱངས་འདི་ངོ་སྤྲོད་ཏོག་ཙམ་བྱས་ན་དྲན་སོང་། དབྱངས་འདི་དཔེ་མ་སྲིད་ལས་སླ་པོ་རེད། ཏོག་ཙམ་གསལ་བྱེད་འདི་དཀའ་ལས་ཁག་མི་འདུག་དྲན་འདུག་དབྱངས་འདི་ལ། དབྱངས་ཨ་བྱས། དབྱངས་ཨི་བྱས། དབྱངས་ཨུ་བྱས། དབྱངས་རི་བྱས། དབྱངས་རི། དེའི་དབྱངས་ལྔ་དེ་ལ་དབྱངས་རིང་ཐུང་གཉིས་ཡོད་རེད། རིང་བ་ཅིག་དང་ཐུང་བ་ཅིག་དཔེར་ན་ཨ་ཟེར་ལབ་པ་ཡིན་ན། ཨ། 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 དོན་དག་གཉིས་ཨ་ཟེར་ཏེ་དཔེར་ན་ཡུན་ཚད། དུས་ཡུན་ཡུན་ཚད་ཅིག་རྩིས་བརྒྱབ་པ་ན་མིག་ཡར་བཙུམ་མིག་གདངས་བྱས་ཀྱི་ཡུན་ཚད་ཅིག་ལ་ཨ་ཟེར། དཔེར་ན་ཨ་ལབ་གཅིག་པ་རེད། ད་ཨ་ཟེར་ཏེ་ཡུན་ཚད་གཉིས། ཨ་ ཡུན་ཚད་གཉིས་ཀྱི་ཚད་དེ་རེད། ཨ། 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 དེ་འདྲ་ཞིག་རྩིས་རྒྱག་པ་རེད། དེ་ནང་བཞིན་ཨི་ལ་ད་ག་རང་རེད། ཨི། ཨི། ད་ནང་བཞིན་ཨུ་ལ། ཨུ། ཨུ། རི། རི། ལི། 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 འོ་ད་དེ་གས་དབྱངས་དང་པོ་ལྔ་དེ། ཨ་ཨ། ཨི་ཨི། ཨུ་ཨུ། རི་རི། ལི་ལི་ལི། ད་ར་དང་ར་གི་གུ་རི་དང་ལ་གི་གུ་ལི། དེ་ཀློག་སྟངས་དེ་ལྕེ་ནང་ལོགས་ལ་དཔེ་ལྕེ་ལ་ཡ་ཅིག་ཁར་སོར་ཅིག་ལྕེ་ཚུར་བསྐོར་བའི་སོར་ཅིག་ལྕེ་ཚུར་ཧོང་ཧོང་སོར་སོར་སོར་ཅིག་ཀློག་དགོས་ཡོད་རེད། ད་དེ་ཕལ་ཆེར་སྒྲ་གདངས་ལ་ཉན་ནས་གོམས་ཆ་ཞིག་ཕལ་ཆེར་དེ་འདྲ་བྱས་ན་གོམས་བསྡད་ཡོད་ཀྱི་རེད་དྲན་འདུག་ཁྱེད་ང་ཚོས་འགྲེལ་བཤད་བརྒྱབ་པ་ལ། རི་རི་ཟེར་ཚུལ་དཔེར་ན། ད་ཕྱི་རྒྱལ་བཞུགས་མཁན་སི་པེ་ནིཤ་སྐད་འདྲ་བོ་མཁྱེན་མཁན་ཡིན་ན་ཁོང་ཚོས་རུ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 ་ཟེར་བརྗོད་རེད། འདི་སྒྲ་གདངས་རེད། དེ་དེ་འདྲ་རྒྱུས་ཡོད་མཁན་ཅིག་ན་ལམ་སང་ཤེས་འགྲོ་རེད། དེ་ད་འདི་རྒྱུས་མེད་མཁན་ཅིག་ན་དེ་ནི་ད་གང་ཨམ་ཅོག་ལ་ག་ཚོད་གསལ་བོ་གོ་བ་ཡིན་ན། དེ་ནང་བཞིན་གྱི་ཁ་ནས་ཐོན་པ་ཡོད་རེད། སྤྱིར་བཏང་སྐད་སྦྱོང་དུས་ཨམ་ཅོག་ལ་ག་ཚོད་གོ་གོ་ན་ཡག་ཨམ་ཅོག་ལ་ག་ཚོད་གོ་སོང་ན་ད་ག་ཡིན་པའི་ཀླད་པ་ལ་ཡར་འཛུལ། ཀླད་པ་ལ་ག་ཚོད་གོམས་སོང་ན་ཁ་ནས་ངང་ངམ་ཤུགས་ཤུགས་ཐོན་གྱི་རེད། ངས་སྔས་མ་དེ་འདྲའི་ལོ་རྒྱུས་ཞུ་ཆོག་ག་རེ་ཟེར། སྔས་མ་1060ལོ་བ་ང་རང་ཚོ་དྷ་རམ་ས་ལ་ལ་ད་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ཕྱི་རྒྱལ་དགེ་རྒན་ཅིག་ཡོང་ནས་དབྱིན་ཇི་བསླབ་ཡིན་ས་རེད། དེ་ནས་དབྱིན་ཇི་བསླབ་དུས་ང་ཚོ་བོད་པས་ད་དེང་སང་ལོ་གཞོན་པ་དེ་ཚོ་དབྱིན་ཇི་ཧང་སང་ཡག་པོ་དབྱིན་ཇི་གི་ཤུགས་ཁྱེར་ནས་ངང་ཤུགས་ཤུགས་ཀྱི་ཡག་པོ་ཡོང་གི་ཡོད་རེད། དེའི་སྐབས་ལ་ང་རང་ཚོ་བོད་པ་རང་གི་སྒྲ་མ་གཏོགས་གོ་རྒྱུ་མེད་དུས་དབྱིན་ཇིའི་ཚིག་ཁ་ནས་ལབ་ཁག་པོ་ཞེ་དྲག་རེད། དེ་ནས་ལོ་རྒྱུས་འདྲ་བོ་འདི་འདྲ་བྱུང་ཞིང་། དགེ་རྒན་དེ་གིས་སློབ་ཕྲུག་ཆུང་ཆུང་ཚོ་ལ་ཡང་ཨེ་ཇུ་ཀེ་ཤན་ཟེར་ལབ་ཡིན་ས་རེད། དེ་ང་ཚོ་བོད་པས་ཨེ་ཇུ་ཀེ་ཤན་ཟེར་ལབ་ཤེས་མ་རེད། ཨེ་ཇུ་ཀེ་ཤན། དགེ་རྒན་གྱིས་མ་རེད་མ་རེད། ཨེ་ཇུ་ཀེ་ཤན། སློབ་ཕྲུག་གིས་ཨེ་ཇུ་ཀེ་ཤན། དེ་འདྲ་དེ་འདྲ་མ་རེད། ཨེ་ཇུ་ཀེ་ཤན། སློབ་ཕྲུག་དེ་ཚོ་དགའ་རོགས་བྱས་ནས་འུ་རེ་ཐུག་དགེ་རྒན་ལ་ཡ་དེ་ཟུར་ཟ་འདྲ་བོ་ཞིག་ཨེ་ཇུ་ཀེ་ཤན། ཨོ་ད་ད་རང་རེད། དོན་དག་ཡིན་ནི། སྐད་སྦྱང་དུས། སྐད་སྦྱོང་བའི་གནས་སྐབས་ལ་སེམས་ཚོར་བ་དེ་དང་ཅིག་ཀླད་པའི་ནང་ལ་འགྲོ་དགོས་ཀྱི་ཡོད་ས་རེད། ཁས་བཅོས་བསྒྱུར་བྱས་པ་ལ་ལྷག་ཁ་དང་ལྕེ་དང་། ཁ་དང་ལྕེ་དེ་ཚོ་ངང་ངམ་ཤུགས་ཤུགས་ཡོང་གི་ཡོད་པའི་བཟོ་ཞིག་འདུག་ལོ་དེ་ཁྱེར་སེམས་ཉར་རོགས་གནང་། རི་ཟེར་ན་རི་ལི་རི་ལི། དེ་ནས་ཨེ། དེ་གཉིས་ལ་ཡང་སྒྲ་གདངས་རིང་ཐུང་ཁྱད་པར་ཡོད་མ་རེད་དེ། ཡི་གེ་ཐོས་པ་རུ་བརྗོད་ཡོད་རེད་དེ་ལ། ཨེ། ཨའི། ཨོ། ཨའོ། ཨང་། ཨ་ཧ། དེ་བྱེད་དུས་ཙ་ནས། ཨེ། ཨའི། ཨོ། ཨའོ། ཨང་། ཨ་ཧ། ཨའི་དང་ཨའོ་དེ་ཚོ་ལ་ཡི་གེ་གཉིས་གཉིས་མཉམ་པོ་དབྱངས་གཉིས་གཉིས་བསྡོམས་པའི་ཡི་གེ་རེད། དེ་ཚོ་རོབ་ཤེས་ན་འགྲིག་འདུག་ཡིན་གཅིག་མིན་གཅིག་ཤེས་དགོས་མི་འདུག་སྒྲ་དེ་གོ་ན་འགྲིག་འདུག་ཁྱེད་རང་ཚོ། ཡིན་ན་ཡང་ད་ཁྱེད་རང་ཚོ་ལོ་གཞོན་པ་ཚོ་རིག་པ་བཀྲ་པོ་ཡིན་དུས་ཙ་ནས་ཡང་གནད་འགག་འདྲ་བོ་དེ་ཤེས་ན་ཡང་ཕན་ཐོགས་ཡོང་ས་རེད། ག་རེ་ཟེར་རེད། རྒྱ་ཆེ་སར་ཕན་ས་རེད་བ། དེ་ནི་ངའི་རྗེས་ལ་ཁྱེད་རང་ཚོས་གསུང་རོགས་གནང་། མགོ་ནས་མར། ཨ། ཨཱ། ཨི། ཨིའི། ཨུ། ཨུའུ། རི། རིའི། ལི། ལིའི། ཨེ། ཨེའི། ཨོ། ཨའོ། ཨང་། ཨ་ཧ། ཏོག་ཙམ་མགྱོགས་དྲགས་མེད་འགྲོ། ག་ལེ་ག་ལེ་ཞུ། ཏོག་ཙམ་མགྱོགས་དྲགས་སོང་། དེ་ལ་ལཱསི་ཊི་གི་དེ་ཨ་ཧ་དེ་ཕ་གི་དེ་ཧ་འགྲོ་ར་ཧ་འགྲོ་ལོག་ར། རེད་རེད། ཧ་རང་རེད། ཨིན་ཇི་ཨེཆ་ཡོད་པ། ཨིན་ཇི་ཨེ་སྒྲ་ཅིག་བརྒྱབ་ཤིན་ཧ་ཟེར། ཧ་ཟེར། ཡང་བསྐྱར་མགོ་ནས་ཡིན་ད་ཏོག་ཙམ་མགྱོགས་དྲགས་ཡིན་ཟེར། ཨ་ཨཱ། ཨི་ཨཱི། ཨུ་ཨཱུ། རི་རཱི། ལི་ལཱི། ཨེ་ཨཱའི། ཨོ་ཨཱའུ། ཨང་ཨ་ཧ། ད་རྒྱ་གར་གྱི་ཧིན་དི་ཤེས་མཁན་འདི་ཚོ་ད་ཤེས་ཆེན་པོ་རེད། དམིགས་བསལ་གྱི་དོ་སྣང་གནང་མ་གནང་ན་འགྲིག་གི་འདུག་ལགས་སོ། དེ་འདྲའི་ཅིག་བྱས། དེ་ནས་འདི་སྒང་ལ་ཤེས་དགོས། སེམས་ལ་མ་ངེས་ན་འགྲིག་གི་འདུག་ནས་ཤེས་ཡ་གཅིག་འདི་ལ་ཡ་དེ་ཡོད་རེད། འདི་གཟིགས་དང་། ད་ལྟ་ང་ཚོ་དབྱངས་འདི་བྱས་ཡིན་པ་ག་རེ་ཟ། དབྱངས་16་ཡོད་པ། དཔེར་ན་ཨ། ཨ་ཟེར་ན་ཡི་གེ་གཅིག་རང་རེད་ཤག་ཨ་ཟེར་དུས་ཡི་གེ་གཅིག་རང་བྱས། ཨི་ཟེར་དུས་ཨ་དང་ཨི་བསྡོམས་པས་ཨི་ཆགས་ཡོད་རེད། ཨུ་ཟེར་དུས་ཨ་དང་ཨུ་བསྡོམས་པས་ཨུ་ཆགས་ཡོད། ཡི་གེ་གཉིས་གཉིས་རེད་དོ། ཨུ་ཟེར་དུས། ང་མིག་གིས་མཐོང་གི་འདུག་ཨ་དང་ཨུ་རེད་དོ། རི་ཟེར་དུས། ད་ཞུ་བ། འདི་ཏོག་ཙམ་ནོར་ཤག་འདི་ནོར། ད་འདི་གང་སྐྱེ་བ། འདི་གི་གུ་ཅིག་ཞུ་བ་འདི་ནོར་ཤག་ད་གི་གུ་འདི་འདྲ་ཞིག་འདི་འདྲ་ཞིག་ར་བྱས་གི་གུ་ཕར་ཕྱི་དང་ལོག་པ་དེ་རེད། བྱས། དེ་ནས་ལི་ཡ་ཐག་ནས་བྱས་གི་གུ་ལི་དང་ཆུ་ལོག་པ་བྱས་དེ་འདྲ་ཞིག་དེ་ངས་བཟོ་བཅོས་རྒྱག་དེ་ནས་ཨེ་དེ་ད་ཡ་མཚན་ཤོས་དེ་རེད། ཨ་དང་ཨི་བསྡོམས་པ་ཨེ་ཆགས་ཡོད་རེད། དེ་ག་འདྲ་རེད་ཟེར་ན། སྒྲ་ཁོ་རང་ལ་ཨ་དང་ཨི་མཉམ་པོ་བསྡོམས་པ་ནས་ཨེ་ཐོན་གྱི་ཡོད་རེད། བྱེད་དུས་ཟེར་ན་ཨེ་ལ་ཡ་དབྱངས་གཉིས་འདུག་ཨ། ཨ་དང་ཨི། ཨ་དང་ཨི་བསྡོམས་པ་ཡིན་ན་ཨེ་ཆགས་ཡོད་རེད། ཨ་དང་ཨུ་བསྡོམས་པ་ཡིན་ན་ཨོ་ཆགས་ཡོད་རེད། དེ་ཁོ་རང་གི་ཕྲེག་ཤན་ཡོད་རེད། སྒྲ་ཁོ་རང་ཕྲེག་ཤན། If you སྤྱིར་བཏང་གི་ཚན་རིག་གི་ཐོག་ནས་སྒྲ་ཁོ་རང་ཕར་གཏུབ་ནས་དབྱེ་བ་ཕྱེ་བ་ཡིན་ན་ཨ་དང་ཨུ་ཏག་ཏག་ཐོན་གྱི་ཡོད་རེད། ཨམ་ཟེར་དེ་ཨ་དང་སྣ་ལྡན་ཟེར་ཀླད་ཀོར་ཞིག་འདུག་བ་དེ། འདི་ལ་ཨང་ཟེར་བ་དེ་རེད། ད་100%་མ་ངེས་ན་འགྲིག་གི་འདུག་རོབ་ཧ་གོ་ན་འགྲིག་གི་འདུག་དེ་ནང་བཞིན་པས་ད་འདི་དེ་གཅིག་པ་རེད། ད་གིན་ཨ་དེ་ཨ་ཡི་གེ་རྐྱང་པ་རེད་བ། འདི་ཨ་ལ་ཨ་གཉིས་ཡོད་རེད། ད་གིན་ཞུས་ཡིན་པ། ཨ་ཨ། འདི་ཨ་གཉིས་འདུག་ཨ། ཨ་གཉིས་བསྡོམས་ན་ཡི་གེ་བྲིས་དུས་འདི་འདྲ་བྲིས་པ་རེད། དེ་ནང་བཞིན་པས་ཨ་བྱས། ཨི་རིང་པོ་ཞིག་ཨི་རིང་པོ་འདུག་ཨ། བསྡོམས་པས་ན་ཨི་ཆགས་ཀྱི་རེད། དེ་ནང་བཞིན་ཨ་བྱས་ཨུ་རིང་པོ་ཞིག་བསྡོམས་པས་ན་ཨུ། དེ་ནས་ར་བྱས་ཨི་རིང་པོ་ཞིག་བསྡོམས་པས་ན་རི། དེ་ད་ནང་བཞིན་པའི་ལི། ད་དེ་ལ་ཡ་མཚན་ཤོས་དེ་འདུག་ད་གིན་དེ་གཅིག་པ་རེད། ད་གིན་དེ་ཨ་དང་ཨི་བསྡོམས་ན་ཨེ་རེད་བ། ད་ལྟ་ཨ་དང་ཨེ་བསྡོམས་ན་ཨའེ་ཆགས་ཀྱི་རེད། ད་ཁྱེད་རང་ཚོས་ཤེས་དགོས་ལ་ཡིན་གཅིག་མིན་གཅིག་འདི་ག་རེ་བསྡོམས་དང་ག་རེ་མ་བསྡོམས་འདི་ཤེས་དགོས་མ་རེད། ད་ཡིན་ན་ཅི། It's nice to know. ཅིག it's just background in the kind of something you be aware of it. ཨ་དང་ཨའེ་བསྡོམས་པ་ན། ཨ་མ་དང་ཨ་དང་ཨེ་བསྡོམས་པ་ན་ཨའེ། ཨ་དང་ཨོ་བསྡོམས་པ་ན་ཨའོ། དེ་ནས་ཨ་དང་ཧ། དེ་བི་སར་ཟེར་རྣམ་བཅད་ཟེར་བསྡོམས་པ་ན་ཨ་ཧ། འོ་དེ་འདྲ་རེད་འགྲོ་སྟངས། ད་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན་འདི་མ་ཤེས་ན་འགྲིག་རེད་ས། དེ་འདྲ་ག་རེ་ཤེས་དགོས་མ་རེད། ད་ང་ཀློག་དུས་དེ་འདྲ་ཤེས་དགོས་མ་རེད། ད་ཁྱེད་རང་ཚོ་ག་རེ་ཤེས་དགོས་འདུག་སྒྲ་དེ་ཤེས་ན་འགྲིག་གི་རེད། འོ་ད་འདི་ཨ་རེད་འདུག་འདི་ཨི་རེད་འདུག་འདི་ཨུ་རེད་འདུག་འདི་རི་རེད་འདུག་འདི་ལི་རེད་འདུག་འདི་ཨེ་རེད་འདུག་འདི་ཨ་ཨོ་རེད་འདུག་འདི་ཨམ་ཨང་། ད་ག་ནང་བཞིན་པའི་ཨ་ཨི་ཨུ་རི་ལི་ཨའི་ཨའོ་ ཨ་ཧ། དེ་གཅིག་པོ་ཤེས་ན་འགྲིག་གི་རེད། དེ་གཅིག་བྱས། ཁྱེད་རང་ཚོ་མགོ་འཐོམ་གི་ཡིན་ན། གང་ཡང་སེམས་ཁྲལ་དགོས་མ་རེད། གང་ཆོག་མ་རེད། མཚམས་རེ་ཡང་ཞེ་པོ་ཅིག་ད་དེ་རྙོག་དྲ་ཚ་པོ་འདུག་དྲན་གྱི་འདུག་བ། རྙོག་དྲ་ཚ་པོ་ཡོད་མ་རེད། ད་མ་ཁོམ་པའི་རྙོག་དྲ་ཡོད་ཀྱི་རེད་བ། དེ་ནི་གསལ་བྱེད། ཕལ་ཆེར་གསལ་བྱེད་དེ་ད་ལྟ་ཏོག་ཙམ་ཕར་བཞག་ནས་ང་ཚོ་འདི་བྱེད་འདི་བྱེད་ཚོད་ལྟ་བྱེད་ཡི་གེ་དེ་ཞུ་བ། ཡི་གེ་ཚོད་ལྟ་བྱས་ནས་ང་ཚོ་དབྱངས་ཡོད་པའི་ཡི་གེ་ཚོད་ལྟ་ག་རེ་བྱེད། འོ་དེ་ཡོད་ཀྱི་ང་ཚོ་ཚོད་ལྟ་བྱེད་ག་རེ། དབྱངས་ཡོད་པའི་ཡི་གེ། འོ་དེ་འདུག་ཨ། འདི་ཀློག་ན། ག་རེད་བ། བོད་ཀྱི་ག་ལ་རྒྱ་གར་གྱི་ག་ཟེར་བ། དེ་ནས་ད་གིན་ཨོ། ཨའོ་ཟེར་བྱུང་བ། དྲན་གྱི་འདུག་པས། ཨའོ་ཟེར་བྱུང་། དེ་ནས་གའོ། དེ་ནས་ཏ། བྱས་ནས་མ། གོ་ཏ་མ། ཤེས་སོང་ཨ། འོ་དེ་འདྲས་འགྲོ། དེ་ནས་ག་ལེ་ག་ལེ་ཀློག་ཤེས་ཀྱི་རེད། གཞན་དག་ག་རེ་འདུག་དབྱངས་གཞན་པ་ཡོད་པ། དབྱངས། དེ་འདུག་ཧ་ཧ། འདི་ཡག་པོ་འདུག་འདི་འདི་ཤུན་ཡ། ད་འདི་གཅིག་པོ་ཀློག་ན་འགྲིག་འདུག་ཏ་ཟེར་དེ་ཀློག་ན་འགྲིག་འདུག་འདི་ཏ་རེད་བ། ཏ་འགྲེང་བུ་ཨའི་རེད་བ། ཏའི། ཏའི་རེད་བ། ཤུན་ནི་ཐ་ཡེ་བ་རེད་བ། ཨའི་བ་ཟེར་དོ། ཏ་ཨའི་ཏའི་བ། ཤུན་ནི་ཐ་ཡེ་བ། ཤུན་ཡ་ཐ་ཡེ་བ། དེ་འདྲའི་རོབ་རོབ། ད་འདི་དཀའ་ལས་ཁག་པོ་ཞེ་དྲག་རེད་མི་འདུག་དེ་འདྲའི་ཅིག་མཁྱེན་པ་ན། ང་ཚོ་གསལ་བྱེད་ལ་ཕར་ཕྱིན་རོབ་ཙམ་ཕར་ཕྱིན་བསྟན་ཀྱང་འགྲོ་དགོས་ས་རེད། ད་གསལ་བྱེད་དེ་ད་ཤེས་མཁན་དེ་ཚོ་ལས་སླ་པོ་ཡིན་ན་ངོ་སྤྲོད་འགྲོ་ཆུག་བྱས་ན། དེ་ལ་ཤེས་དགོས་ཡ་ཁ་སང་མ་གཞི་ཞུས་ཞུས་པ་རེད། ཡིན་ན་ངའི་རྗེས་ལ་རྗེས་ཟློས་གནང་རོགས་གནང་། ད་ལྟ་དེ་སྔོ་རྟགས་ལྗང་གུ་བརྒྱབ་བཞག་པ་དེ་གྱད་དེ་འདི་རེད། བོད་ཀྱི་ཡི་གེ་ལ་མེད་པ། བོད་ཀྱི་སྒྲ་གདངས་ལ་བྱས་ན་ཆོག་མཁན་ཡི་གེ་མེད་པ། བྱེད་དུས་ཙ་ན་འདི་ཟུར་ད་ག་ཞིག་ངོ་ཤེས་པ་ཞིག་བཟོས་པ་རེད། དམིགས་བསལ་གྱི་དགེ་མཚན་ཆེན་པོ་གང་ཡོད་མ་རེད། དེ་ངའི་རྗེས་ལ་ཁྱེད་རང་ཚོས་རྗེས་ཟློས་ཅིག་གནང་རོགས་གནང་། ཀ། ཁ། ག། གྷ། ང་། ད་ཡ་མཚན་ཤོས་ཀྱི་ག་རེ་ཟེར་ན། ད་འདི་རྗེས་སུ་ཞུས་ན་འགྲིག་ནོ། ཡིན་ད། ཙ། ཚ། ཛ། ཛྷ། ཉ། ཀྲ། ཁྲ། ཌ། ཌྷ། ཎ། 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 ད་རྒྱ་གར་སྐད་ལ་གོམས་འདྲིས་ཞེ་དྲག་མེད་མཁན་འདི་ཏོག་ཙམ་ཁག་པོ་ཡོད། འདི་ལ་ན་རང་ན་ན་རྐྱང་ན་ཨ་ན་ཨ་ན། ན་སྐད་མང་པོ་ཡོད་རེད། ན་ནས་སྒྲ་དེ་ཐོན་ཡོང་གི་རེད། ཨ་ན། ད་ཏྲ་ཟེར་དེ་ལས་སླ་པོ་འདུག་བཀྲ་ཤིས་ཟེར། ཁྲ་ཟེར་ནི་འཕྲིན་ལས་ཟེར་ནི། དེ་ཚོ་དེ་སྒྲ་ང་ཚོ་བོད་པའི་སྒྲ་དང་གཅིག་པ་རེད། སྒྲ་ནི་གཟུགས་སྒྲ་དྲི། སྒྲ་དང་སྙན་ཟེར། སྒྲ། ད་འདི་ཡི་གེ་ལྔ་འདི་ཏོག་ཙམ་ཧ་འདྲ་ཞིག་ཐོན་པ་ན་ཡག་པོ་རེད། སྒྲ། ཎ། ཏ། ཐ། ད། དྷ། ཧ་ཞིག་ཐོན་གྱི་འདུག་ན། པ། ཕ། བ། བྷ། ཧ། ཧ་ཞིག་ཐོན་གྱི་འདུག་ཧ་འདྲ་ཞིག་མ། ཡ། ར། ལ། ཝ། ཤ། ད་འདི་ལ་ང་ཚོ་འདི་ལ་ཡང་ཤ། གཉིས་ཆ་ཤ་ཟེར་ལབ་ན་འགྲིག་འདུག་དེ་ནས་ས། དེ་ནས་ཧ། དེ་ནས་ཁྱ། ཞུ་དུས་ཙ་ན་རོབ་ཤེས་འགྲོ་གི་རེད། ཁྱེད་རང་ད་ཀ་ཁ་ཤེས་མཁན་དེ་ཚོས་མ་ཤེས་པ་གང་མི་འདུག་འོ་དེ་འདྲས་བྱས། དེ་ནས་སྤྱིར་བཏང་ཤེས་དགོས་ཡ་ལ་ཅིག་ཀ་ཤ་ལོག་འདྲ་བོ་ཡིན་ན། ཀ་དང་ཤ་གཉིས་བསྡོམས་པའི་ཀ་ཤ་ལོག་ཤ་ལོག་རྐྱང་པ་ཡིན་ན་ཁ་དང་ཤ་བསྡོམས་པའི་ཤ་ལོག་དེ་ནས་འདི་ལ་རྒྱ་ཟེར། རྒྱ། དཔེར་ན་བོད་སྐད་ལ། འའོ། ག་ཡ་བཏགས་གྱ་ཟེར་སྒྲ་འབྱུང་གི་རེད་བ། འོ་དེ་སྒྲ་འདི་འདྲ་བྱུང་རྒྱ་ཟེར། དེ་རྒྱ་དེ་རྒྱ་གར་གྱི་ཡི་གེ་དེ་ཛ་བྱས་ཉ་བྱས་ཉ་འོ་བྲིས་ཛ་གང་བྲིས་དེ་ལ་རྒྱ། ཛྙཱ་ན་ཟེར་གི་རེད་བ། ཧེ་པྲ་བྷུ་ཛྙཱ་ན་དེ་ཏོ་ཟེར་གི་རེད་བ། རྒྱ་གར་གྱི་གཞས་ནང་ཡོད་རེད། དཀོན་མཆོག་གསུམ་ང་ལ་ཡ་ཤེས་བྱ་ཡོན་ཏན་གནང་རོགས་གནང་ཟེར། དེ་དེ་རྒྱ་དེ་རྒྱ་འདི་རེད། གཞན་དག་ཡིན་ས་རེད། ལགས་སོ་ལགས་སོ། གཞན་དག་ཡིན་ས་རེད། དེ་ནས་དེ་ད་རོབ་རྩིས་རེད། དེ་ནས་ཁྱེད་རང་ཚོས་དྲི་བ་བཏང་དུས་དེ་ལ་དཔག་པའི་ལན་བྱུང་གི་རེད་བ། ད་གཞན་དག་གསལ་བྱེད་34དང་དབྱངས་16བྱས། དབྱངས་གསལ་བྱེད་34ནང་འདི་ཐུག་ཡོད་མ་རེད། རྒྱ་ཟེར། དེ་35ལབ་ན་འགྲིག་གི་རེད། ཡིན་ན་ཁོ་རང་ཚོ་ད་ལྟ་ང་རང་ཚོ་ཡོངས་གྲགས་ལ་34བྱས། རྒྱ་དེ་ཡི་གེ་གཅིག་རེད། དེ་ནས་ད་དུང་འདི་སྒང་ལ་ཡི་གེ་གཅིག་ཡོད་རེད། ཏྲ་ཟེར་བརྗོད་ཡོད་རེད། ད་དེ་ཚོ་ཏ་དང་ར་གཉིས་བསྡོམས་པ་རེད་བ། བྱེད་དུས་ཙ་ནས་ཏ་བྱས་ར་བསྡོམས་པའི་ཡི་གེ་གཅིག་དེ་ཚོ་གསལ་བྱེད་ཁོངས་བཏང་པ་ན་ད་དུང་གསལ་བྱེད་34ནས་35 36ཆགས་འགྲོ་འདུག་ད་ད་ལྟ་ང་རང་ཚོ་སྔགས་སྐྱོར་དུས་རྒྱ་དང་། རྒྱ་དེ་བརྩི་དགོས་ཀྱི་རེད། དངོས་གནས་བྱས་ན་35ནང་བརྩི་དགོས་ཀྱི་རེད། དེ་ཞུ་བ་ཁ་ཁ་ག་ག་ཅ་ཅོ་ཇ་ཇ་ཉ་ཊ་ཊ་ར་ར་ད་ད་ད་བ་མ་ཡ་ལ་ལོ་ཤ་ག་ས་ཧ་ཁྱ། ཤ་ག་ས་ཧ་ཀྱ་ཌ་ཌ། འོ་དེ་སྒྲ་དང་དེ་ཡ་མཚན་པོ་ཞིག་འདུག་གསལ་བྱེད་30་དངོས་གནས་བྱས་ན་རྒྱ་ཟེར་དེ་ཡིན་གཅིག་མིན་གཅིག་བརྩི་དགོས་པའི་དེ་གསལ་བྱེད་34ནང་ཚུད་མི་འདུག་དེ་ཡ་མཚན་པོ་ཞིག་འདུག་ད་དེ་ཚོ་ཁྱེད་རང་ཚོའི་འགན་རེད་མི་འདུག་གསོལ་འདེབས་གནང་མ་འོ། གང་ལྟར་ཡི་གེ་དེ་འདྲའི་ཞིག་ན་རྒྱ་ཟེར་ཞིག་ཀློག་ཤེས་པས་ན་འགྲིག་གི་རེད། ཏོག་ཙམ་མགོ་རུ་ཚོས་སོང་བ། མགོ་མ་ཚོས་ད་གང་ཡོད་རྒྱུ་མེད། ད་ཀྱི་ངས་ནི་རྒྱུས་ཡོད་མཁན་བྱས་ན། ད་ཏོག་གསར་པ་གསར་རྐྱང་ཡིན་ན་ཏོག་མགོ་ཏོག་ཙམ་མགོ་འཐོམ་པོ་རུ་བྱོས་རེད། འོ་དེ། དེ་ནས། ད་ང་ཚོས་ཕར་ཐད་ཀར་ཀློག་སྟངས་དེ་སྦྱངས། དེ་ནས་རིམ་པས་འབྲེལ་ཡོད་ཀྱི་ཚུར་ཀ་མད་སུམ་ཅུ་ལ་ཡོང་དགོས་ཡོད་ན་ཚུར་ཡོང་དེ་འདྲ་བྱས་ཡིན་ད། དེ་བྱེད་དུས་ཙ་ནས་འོ་དེ་འདུག་ད་འདི་བྱས་ན་དྲན་སོང་། ང་རང་ཚོ་དེ་དུས་བོད་ཡིག་ལ་ཡི་གེ་ཀློག་དུས་སྦྱོར་ཀློག་ཟེར་བ་རེད། དཔེར་ན་ཀ་དང་། ཀ་བྱས། ཀ་ཡི་རྗེས་ལ་ཡང་ང་ཞེས་ཡོད་པས་ན་ཀང་ཟེར་བ། དེ་ལ་སྦྱོར་ཀློག་ཟེར། གང་ལྟར་ཡི་གེ་གཉིས་དང་གསུམ་དང་བཞི་དང་ལྔ་དང་དྲུག་ག་ཚོད་མང་ན་བདུན། གང་རུང་ཡོད་མཁན་ཡོད་པའི་སྒྲ་གཅིག་ལ། དེ་ལ་ཡང་ཚེག་ཁྱིམ་ཟེར་བ་རེད། ཚེག་ཁྱིམ་རེ་རེ་ལ་ཡི་གེ་གཅིག་ནས་བདུན་གང་རུང་ཡོང་གི་ཡོད་རེད། ཡི་གེ་གཅིག་ནས་བདུན་གང་རུང་ཡོད་པའི་སྒྲ་གཅིག་ཐོན་གྱི་ཡོད་ན་དེ་ལ་ཚེག་ཁྱིམ་བྱས། དེའི་སྒྲ་འགྲོ་སྟངས་དེ་ལ་ཡང་སྦྱོར་ཀློག་ཟེར། དཔེ་བཞག་ནས་བསྡད་འདུག་བ། དཔེར་ན་ར་དང་ཁ་གཉིས་བསྡོམས་པས་ན་ག་ཟེར་བའི་སྒྲ་གཅིག་འདུག་བ། དེ་ནས་ར་དང་ག་དང་། དེ་ནས་ད་ནས་གཞན་པའི་ཡ་བཏགས་དང་ཞབས་ཀྱུ་ཞུ་ན་རྒྱུ། སྒྲ་གཅིག་རང་གཅིག་རེད་དོ། ཚེག་ཁྱིམ་གཅིག་སྒྲ་གཅིག་ད་ནས་གཞན་པའི་ལ་དང་ག་ཡོད་ན་ག་ཟེར་བ། ལ་ཟེར་མ་རེད། ག་ཟེར་མ་རེད། ག་ཟེར་བ། དེ་ལྟར་འཁྲུག་དེ་དགུ་ཟེར་དེ་འདིར་ཚིག་ཡོད་མེད་གང་ཡིན་དོ། ས་དང་ག་དང་ཨུ་ཡོད་པས་ན་དགུ་ཟེར་བ། སུ་ཟེར་མ་རེད། གུ་ཟེར་མ་རེད། ག་ཟེར་མ་རེད། ཨུ་ཟེར་མ་རེད། ཚང་མ་ ཡི་གེ་གསུམ་ཆ་འདོན་པའི་སྒྲ་གཅིག་དགུ། འོ་ད་དེ་འདྲའི་རིགས་ལ་ང་ཚོ་འདི་ཟེར་བ་རེད། ག་རེ་ཟ། དེ་ན་འདི་འདྲ་བ་ནི་ཡི་གེ་བཞི་འདུག་བ། ས་དང་ག་དང་ར་བཏགས་བྱས་ནས་ཡི་གེ་བཞི། དེ་ནི་ཞབས་ཀྱུ་བསྡོམས་པའི་ཡི་གེ་བཞི། དེ་ལ་ཡང་འབྲུ། འབྲུ། ཅེས་སྒྲ་གཅིག་ལ་ཡི་གེ་བཞི་བཀོད་མཁན་གྱི་སྒྲ་གཅིག། ད་གང་ལྟར་ཡི་གེ་གཅིག་ནས་བདུན་གང་རུང་ཡོད་པའི་སྒྲ་གཅིག་ཐོན་གྱི་ཡོད་ན། དེའི་སྒྲ་དེ་ལ་ཡང་དེའི་སྒྲའི་འགྲོས་དེ་ལ། བརྡ་སྤྲོད་ཀྱི་འགྲོས་དེ་ལ་སྦྱོར་ཀློག་ཟེར་བ་རེད། ད་ང་ཚོས་སྔགས་ཀློག་ཐབས་དེ་སྦྱོར་ཀློག་དང་ཐ་དད་རེད། མ་འདྲ་རེད། སྔགས་ཀློག་སྟངས་དེ་ལ་དེ་མིང་ཁ་ཁ་བཏགས་ནས་འབྲུ་ཀློག་ཟེར་བ་རེད། འདི་ལ་འབྲུ་ཀློག། འབྲུ་ཟེར་ན་ཡི་གེ་འབྲུ་རེད། ཡི་གེ་རྐང་རེ་རེད། སྔགས་ཀྱི་ཡི་གེ། སྔགས་ཀྱི་ཡི་གེ་བོད་ཀྱི་ཡི་གེ་ལ་བྲིས་ཡོང་དུས། ཀློག་པའི་དེ་ཡི་གེ་དེ་འདྲ་ཀློག་པའི་སྐབས་ལ། དེ་ནི་བོད་ཀྱི་སྦྱོར་ཀློག་ནང་བཞིན་མ་ཡིན་པ། རྒྱ་གར་ཁོ་རང་གི་འགྲོས་དང་བསྟུན་ནས་ཡི་གེ་གང་ཡོད་ཇི་མ་ཇི་བཞིན་ཡིག་འབྲུ་གཅིག་ཀྱང་མ་ལྷག་པ་མ་ཆད་པ་ཀློག་ཡ་དེ་ལ་འབྲུ་ཀློག་ཟེར། ཡི་གེ་རྐང་རེ་རེ་ཀློག་ཡ་དེ་ལ་འབྲུ་ཀློག་ཟེར། དཔེ་ཆ་བཞག་ན་ད་ལྟ་ང་ཚོས་ཞུས་པ་ད་རང་རེད། དེ་འདྲ་ར་ག་བཏགས་རྒ་ཟེར་རོ། སྒྲ་གཅིག། དེ་ནས་ར་ག་བཏགས་རྒ། ག་ཡ་བཏགས་རྒྱ། རྒྱ་ཞབས་ཀྱུ་རྒྱུ། ར་ག་ཡ་ཨུ་རྒྱུ། རྒ། ཡང་མིན་ན་རྒྱུ་ཟེར་ལབ་རོ། ད་ཡི་གེ་དེ་འདྲས་བྲིས། ཡི་གེ་དེ་འདྲས་སྦྱོར་ཀློག་ནང་བཞིན་ཀློག་པ་ཡིན་ན། རྒ་དང་རྒྱུ་དང་རྒ་དང་དགུ་དང་། དེ་ནི་ས་ག་བཏགས་སྒ་དང་དགུ་དང་། ད་ག་ནང་བཞིན་པའི་གྱ་དང་གྱི། གྲ་གྲུ་ཀློག་དགོས་རོ། ད་ཡི་གེ་ད་ག་རང་དག་ཆ་ད་ག་རང་འབྲུ་ཀློག་གི་འགྲོས་ལ་ཀློག་པ་ཡིན་ན། ད་གིན་ཞུས་པ་ནང་བཞིན་ཡི་གེ་རྐང་རེ་རེ་མ་ཆད་པ་ཀློག་དགོས་རེད། དེ་བྱེད་དུས་ན་ར་དང་ག་ཡོད་ན། ར་ར་རྐྱང་ལབ་དགོས་རེད། ག་ག་རྐྱང་ལབ་དགོས་རེད། འོ་དེ་འདྲའི་ཅིག་རྩིས་རྒྱག་དཔེར་ན་ར་དང་ག། ད་འདི་ཀློག་སྟངས་དེ་ངས་ད་ལྟ་ངོ་སྤྲོད་བྱེད་ཀྱིན། ད་རྩ་བའི་འགྲོ་སྟངས་དེ་ར་ཐོན། ཁ་ནས་ར་ཐོན་དགོས་ཀྱི་ཡོད་རེད། བོད་སྐད་ལ་ན་ག་ཟེར་ཐོན་པ་ཡིན་དུས་ར་དེ་ཕར་ཡལ་འགྲོ་འགྲོ། མ་ཐོན་ན་འགྲིག་འགྲོ། ད་རྒྱ་གར་ལེགས་སྦྱར་སྐད་ལ་ར་དེ་ཁ་ནས་ཐོན་དགོས་རེད། ག་དེ་ཁ་ནས་ཐོན་དགོས། ད་ནང་བཞིན་པའི་ར་ག་ཡ་བཏགས་ཚང་མ་ཁ་ནས་ཐོན་དགོས། ཅིག་བོད་པའི་ཡི་གེ་དེ་རྒྱ་གར་གྱི་འགྲོས་དུ་ཀློག་པ་ན་ར་ག་ཡ་ཨུ་ཟེར་ལབ་དགོས་རེད། ཡི་གེ་གཅིག་ཡང་མ་ཆད་པ། དེ་ཁྱེད་རང་ཚོ་ལ་དྭགས་ལ་ཕེབས་མྱོང་མཁན་ཡིན་ན། ལ་དྭགས་ཚོ་དེ་འདྲའི་ཏོག་ཙམ་100%ཡོད་མ་རེད། ཡིན་ན་ཧ་ལམ་80%་90%ཁོང་ཚོ་ཡི་གེ་ཆ་ཚང་ཀློག་གི་རེད། ར་ག་ཡ་ཨུ་ཟེར། སྐྱབས་འགྲོ་ཟེར་ན་ས་ཀ་ཡབ་ཟེར། ས་ཀ་ཡ་ནི་ཡ་བཏགས་རོ། ས་ཀ་ཡབ་བ་ཟེར། བ་ཐོན་གྱི་འདུག་དེ་ནས་ས། ས་ཀ་ཡབ་ཨ་ག་རོ་ཟེར། ཨ་ག་རོ། ཨ་ནི་ཨ། ག་རོ་ཟེར་ན་ག་ར་བཏགས་གྲ་རོ། ས་ཀ་ཡབ་ག་རོ་ཟེར། ད་དེ་འབྲུ་ཀློག་གི་འགྲོ་སྟངས་དེ་བྱུང་། དེ་བྱེད་དུས་ད་ང་ཚོས་སྔགས་དེ་འབྲུ་ཀློག་བྱས་ཀློག་དགོས་པ་རེད། ད་འགྲོ་སྟངས་དེ་རེད། དཔེ་ཆ་བཞག་ན་ད་དེ་འདྲའི་ལུགས་སྲོལ་ཡོད་མ་རེད། ང་ཚོ་བོད་པ་ལ། ངས་སྔགས་བོད་པའི་ཡི་གེ་སྦྱོར་ཀློག་དེ་སྔགས་ནང་བཞིན་ཀློག་དགོས་ན་ངས་ག་འདྲས་ཀློག་དགོས་རེད་ཟེར་ན་དེ་འདྲས་ཀློག་དགོས་རེད་ཟེར་ཡ། ར་འདུག་བ། དེ་ནས་ག་འདུག་བ། ར་ག་ཟེར་ཀློག་རེད། ད་དེ་འདྲའི་ཀློག་ལུགས་སྲོལ་ཡོད་མ་རེད་ང་ཚོ་བོད་སྐད་ལ། ད་སམ་སྐྲི་ཏའི་སྐད་ཡིན་པའི་དབང་དུ་བཏང་ནས་ཡི་གེ་འདི་འདྲ་བྲིས་ཡོད་ན། དཔེ་བྱས་ན་ར་ག་ཡ་ཨུ། ར་ག་ཡ་ཨུ། ད་འདི་མ་གོམས་དེ་ཁྱད་མཚར་པོ་ཡོད་རེད། དཔེ་བྱས་ན་ལ་དང་ག་འདུག་བ། ཟེར་ཡ། ལ་དང་ག་འདུག་བ། ལ་ག། ད་ནི་ཅིག་ལ་དང་ག་དང་ཨི་འདུག་བ། ལ་ཀི། ལ་ག་གི་གུ་ཀི། ལ་ཀི། ད་ནི་བཞིན་པས། ད་འདི་ཡག་ཤོས་འདུག་འདི་ཁྱེད་རང་ཚོ་ཧིན་དི་དང་སམ་སྐྲི་ཏ་མཁྱེན་མཁན་ནི་དེ་ནི་གོ་བ་ལེན་ཐུབ་ན་ཡག་པོ་རེད། འདི་ཟེར་ཡ། ཁྱེད་རང་ཚོ་ཧིན་དི་སྐད་ལ་ཡ་འདི་ཤེས་ཀྱི་ཡོད་པས། བུད་མེད་ལ་སི་ཏྲི་ཟེར་ཡོད། སི་ཏྲི། མཁྱེན་གྱི་ཡོད་པས་ཧིན་དི་སྐད། ད་དེ་སི་ཏྲི་ཟེར་དེ་འདྲས་བྲིས་དགོས་ད། ས། ས་བྱས། ས་འདུག་བ། དེ་ཏ་འདུག་བ། དེ་ར་འདུག་བ། ས་ཏ་ར། དེ་འདི་ལ་གི་གུ་རྒྱབ་དང་། སི་ཏྲི། མཁྱེན་སོང་། ད་སྦྱོར་ཀློག་ཟེར་ན་འདི་འབྲུ་ཀློག་ཟེར་ན་དེ་འདྲ་བྱོས། ཡི་གེ་རེ་རེ་བཞིན་དུ་ཁ་ནས་ཐོན་ཐུབ་དགོས། ད་འདི་ཐོན་སྟངས་འདི་ངས་འདིར་དཔེ་མ་སྲིད་ལས་ཀ་དེ་ནས་སྒྲིག་ལམ་འགྲོ་སྒྲིག་འཛུགས་འགྲོ་འགྲོས་འགྲོ་སྣ་ཁ་གསུམ་ཤེས་ན་འགྲིག་དེར་དེ་ནས་ཡོངས་གྲགས་ལ་ཤེས་དེར། དེ་ན་ས་ཏ་ར་ཨི་སི་ཏྲི། ད་འདི་མི་ཤེས་རྒྱ་གར་སྐད་རང་རེད་བོད་སྐད་རང་དེ་འདྲའི་སི་ཏྲི་ཟེར་ཡོད་མ་རེད། སྟབས་བདེ་པོ་འདུག་ཨ། ད་མི་ཤེས་བསྡད་འདུག་ཨ། ད་དཔེར་ན་འདི་བོད་པའི་སྦྱོར་ཀློག་ཀློག་པ་ན། ས་ག་བཏགས་སྒ་ག་ར་བཏགས་སྒྲ། ཨོ་འདི་སྒྲ་དེ་སྙན་པོ་འདུག་ཟེར་བ། ཨ་དེ་སྒྲ་དེ་སྙན་པོ་མི་འདུག་ད་འདི་གལ་སྲིད་རྒྱ་གར་གྱི་སྐད་ལ་ཡང་དག་ཆ་དེ་འདྲས་ཡོད་པའི་དབང་དུ་བཏང་པ་ན། འབྲུ་ཀློག་བྱས་ན་ཀློག་དགོས་པ་རེད་བ། ད་འདི་ལ་ས་ག་ར། ས་ག་ར་ལ་ར་བཏགས་ལ་ར་རེད། ས་ག་ར། ནི་ད་ནས་ཤེས་པའི་དེ་འདྲ་ས་ག་ར་ཨུ་གུ་རུ། ས་གུ་རུ། ས་གུ་རུ། སི་ས་ཏྲི་སི་ཏྲི། ས་ཏྲ། ཨོ་དེ་འདྲ་རེད་བ། ད་འབྲུ་ཀློག་སྦྱོར་ཀློག་དང་འབྲུ་ཀློག་གི་དབྱེ་བ་རུ་དེ་ཤེས་སོང་། ལས་སླ་པོ་ཞིག་རེད། ད་ག་འབྲུ་ཀློག་ཟེར་ཡི་གེ་གང་རེ་ཀློག་རྒྱུ་རེད། གཞན་དག་གང་ཡོད་མ་རེད། གཅིག་གིས་མ་ཆད་པ་ཞིག་ཀློག་སྟངས་དེ། ད་དཔེར་ན་འདི་ཡི་གེ་འདི་ཚོ་ཚང་མ་སྦྱོར་ཀློག་ཀློག་སྟངས་གཅིག་དང་། འབྲུ་ཀློག་ཀློག་ན་ཕལ་ཆེར་འབྲུ་ཀློག་ཀློག་པ་ན་སྟབས་བདེ་ས་རེད། གང་ཞིག་ཡི་གེ་ཁ་ཤས་སྦྱོར་ཀློག་ལུགས་སྲོལ་ར་མི་འདུག་ད་ངས་དཔེ་མཚོན་དང་མ་སོགས་པའི་ཁྱེད་རང་ཚོའི་ཁ་ནས་ལབ་རོགས་གྱིས། ད་དཔེ་ཆ་བཞག་པ་ཡིན་ན་ར་ག་བཏགས་རྒ། འབྲུ་ཀློག་ཀློག་དགོས་ན་ར་ག་ཟེར་ལབ། ར་ག། ག། ལ་ག་བཏགས་ལྒ་དེ་འབྲུ་ཀློག་ཀློག་དགོས་ན་ལ་ག་ཟེར་ལབ། ད་སྦྱོར་ཀློག་ཀློག་པ་ན་ར་ག་བཏགས་རྒ་རེད་བ། ལ་ག་བཏགས་ལྒ་རེད་བ། ས་ག་བཏགས་སྒ་དེ་སྦྱོར་ཀློག་བྱས་པ་ན་རྒ་བྱས། འབྲུ་ཀློག་བྱས་པ་ན་ས་ག། ས་ནི་ས་ཐོན་གྱི་འདུག་བ། དེ་ནི་ག་ནི་ག་ཐོན་གྱི་འདུག་ས་ག། དེ་ནི་ར་དང་ཁ་འདུག་བ། ར་ཁ། དེ་ནས་ལ་དང་ས་ན་ལ་ས། ས་དང་ཆ་ན་ས་ཆ། ག་དང་ཡ་བཏགས་ལ་ག་ཡ། ག་དང་ར་བཏགས་ལ་ག་ར། ག་དང་ལ་བཏགས་ལ་ག་ལ། ས་དང་ཡ་བཏགས་ལ་ཅ་ཡ། ཅ་ཡ་རེད་བ། པ་དང་ར་བཏགས་ལ་པ་ར། མ་དང་ལ་བཏགས་ལ་མ་ལ། དེ་ནས་ར་ག་ཡ་བཏགས་རྒྱ་ལ། འབྲུ་ཀློག་བྱས་པ་ན་ར་ག་ཡ། ས་དང་བ་སྭཱ་ཧཱ་སྭཱ་ཧཱ། དེ་ནས་ས་ག་ར། པ་ལ་ཡ། ཏོ་བ། ས་ཆ་ར། ཧ་ཡ། ཏ་ཡ། ར་ཡ། མ་ར། ས་ར། ན་ར། སྟབས་བདེ་པོ་འདུག་བ། དེ་འདྲའི་བ་ཁོ་རང་། དེ་ནས་ཁྲིམས་གཉིས་གསུམ་གྱིས་ཤེས་དགོས་རེད། ད་ལྟ་ད་ག་སེ་དཔེ་མཚོན་བྱས་ནས་ཞུས་པ་ནི་དེ་འདྲའི་སྟབས་བདེ་པོ་ག་རེ་ཟེར་དེ་འདྲའི་ཤེས་ས་རེད་བསམ་ས་ལས་སླ་པོ་རེད། དཀའ་ལས་རྩ་ནས་ཡོང་། དེ་ངས་ཁྲིམས་འདི་ཕར་ཞུ་གི་ཡིན། འདི་དཔེ་མཚོན་ཁ་ཤས་ཤིག་བསྟན་ཁ་ཤས། ད་ཁྲིམས་འདི་རང་ཞུས་བཞག་ན་འགྲིག་ས་རེད། ད་ཁྲིམས་འགྲོ་སྟངས་སྐོར་དེ་འདྲ་རེད། ད་ཞུ་ཨ། ཁ་སང་ཡིན་མ་གཞི་ཞུས་ཚར་བ་ཡིན། ད་ཁྱེད་རང་ཚོ་ཡང་གསར་པ་ཡོང་དགོས་པ་མ་མཁྱེན་པས། ཁྲིམས་ལ་ག་འདྲས་ཤེས་དགོས་རེད་ཟེར་ན་ད་ཞུ་ཨ། འདི་བྱེད་དགོས་ས། འདི་རེད་ད་ཞུ་ཨ། ཨོ་ཁེ། དེ་འདྲས། འདི་ག་རེ་རེད། འདི་ད་རེད་བ། ཡི་གེ་གཅིག་རེད་ད། འདི་གང་འདྲ་རེད། འདི་ཀློག་པ་ཡིན་ན་གང་འདྲ་རེད། ར་མ། ར་མ། Good. འདི་ཀློག་དང་། མ། མ། འདི་ཆ་ཚང་ཅིག་མར་ཀློག་དང་། དྷ། ཨོ་དྷརྨམ། ར་མ། དྷ་མ། དྷ་ར་མམ། དྷརྨ་མ། དྷརྨམ། Okay, good, good. ད་འདི་ནས་ཁྱེད་རང་ཚོ་འགྲོ་སྟངས་གཅིག་དེ་དཔེ་ཡག་པོ་ཤེས་འདུག་གང་ཡིན་ཟེར་ན་ཡི་གེ་སྟེང་འོག་ཡི་གེ་གང་མང་དེ་ཡིན་གཅིག་མིན་གཅིག་རྗེས་འཇུག་ནང་བཞིན་ཀློག་དགོས་རེད་བ། དེ་ཁྱེད་རང་ཚོ་མཁྱེན་སོང་ཡིན་པ། དེ་ཡི་གེ་ར་དེ། དེ་དར་ཟེར་ལབ་རེད་བ། དར། དེ་ནི་མ། མ་རྐྱང་བྱས། དེ་ནས་འདི་ཡང་མ་ཞིག་འདུག་བ། དེ་ཡང་མ་རྐྱང་ཀློག་དྷརྨ་མ་ཟེར་ལབ། ད་ཡང་གལ་སྲིད་དྷརྨ་དྷརྨམ་ཟེར་ལབ་དགོས་ཀྱི་ཡོད་ན། དེ་ལ་རྟགས་རྒྱག་པ་རེད། རྟགས་འདི་འདྲ་ཞིག་དེ་རྟགས་མ་བརྒྱབ་པ་ཡིན་ན་དྷརྨ་མ་བྱས། རྟགས་དེ་བརྒྱབ་པ་ཡིན་ན་དྷརྨམ་ཆགས། ད་གང་ལྟར་ཡི་གེ་ག་འདྲ་ཞིག་ཡིན་ཀྱང་རུང་རྟགས་མེད་ན་དབྱངས་ཅིག་དགོས། དབྱངས་ཅིག་ཁ་ནས་ཐོན་དགོས། དབྱངས་ཨི་ཨུ་ཨེ་ཨོ་མེད་པ་ཡིན་ན། དེ་ནས་དབྱངས་ཨ་དེ་ཡོད། ག་དུས་ཡི་གེ་ཡོད་ཚད་ལ་དབྱངས་ཨ་ཡོད། དེ་ཤེས་པ་གནང་ན་ཡག་པོ་འདུག་ད་མཚམས་རེ་ལ་ཡི་གེ་ཨ་དེ་མེད་ལབ་དགོས་ཀྱི་ཡོད་ན། དེ་ནི་འདིའི་རྟགས་དེ་རྒྱག་དགོས་རེད། མཁྱེན་སོང་ངས། དེ་འདྲས་ཅིག་བྲིས་ཡོད་ན་དྷརྨམ་ཀློག་གལ་སྲིད་དེ་འདྲ་བྲིས་མེད་ན་དྷརྨ་མ་ཀློག་དགོས་འདུག་མཁྱེན་སོང་། ད་ཡི་གེ་འབྲི་སྟངས་ད་ག་རང་ཡི་གེ་མ་འདྲ་བྲིས་ན་འགྲིག་གི་རེད། དང་པོ་དེ་འདྲ་ཡིན་ད། ད་བྱས། མ། དྷརྨམ་བྱས། ཡི་གེ་འབྲི་སྟངས་གཞན་པ་ཞིག་ལ་དེ་འདྲ། ཨ་བྱས། དེ་ནས་ར་ར་རྐྱང་བྱས། དེ་ནས་མ་བྱས། དེ་ནས་མ་བྱས། དེ་ནས་འདི་འདྲ། དེ་འདྲས་བྲིས་ན་གཅིག་པ་གཅིག་རྐྱང་རེད། མཁྱེན་སོང་ང་། དྷརྨམ། མཁྱེན་སོང་ང་། ཁ་སང་འདི་གཉིས་ཆར་རྗེས་འཇུག་ནང་བཞིན་ཀློག་དགོས། སྲོག་མེད་ན། ཡིན་ན་ཡང་ཁོ་རང་ཁོ་རང་ས་ཆ་ཞིག་བཀག་ཡོད་ན་དེ་འདྲས། དེ་ཡིན་གཅིག་མིན་གཅིག་དེ་རྟགས་དེ་རྒྱག་དགོས་རེད། དེ་རྟགས་མ་བརྒྱབ་ན་དྷ་ར་མ། དྷ་ར་མམ་ཆགས། མཁྱེན་སོང་ང་། གནད་འགག་མཁྱེན་སོང་ངས། ལ། དེ་འདྲས་བྲིས་ཡོད་ན་ག་འདྲས་ཀློག་ཨ། དྷ་ར་མམ། དྷ་ར་མ་མ་ཟེར། དྷ་ར་མ་མ། ཨོ་རེད། ཚང་མ་ལ་ཨ་ཨ་ཡོད་རེད། ཨ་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 ཡོད་རེད་ཚང་མ་ལ། ད་འདི་ལ་ཨ་མེད་ལབ་དགོས་ཀྱི་ཡོད་ན་ད་འདི་འདྲ་དྷ་ར་མ་མ་ཟེར་མ་ཀློག་འདི་འདུག་བྲིས་ཡོད་ན་ག་འདྲས་ཀློག་དྷར་མ་མ། Good, wonderful. འདུག་བྲིས་ཡོད་ན་ག་འདྲས་ཀློག་དྷ་ར་མམ། རེད། དྷ་ར་མམ། ཡང་མིན་ན་ད་འདི་འདྲའི་ཡི་གེ་འདི་ཡོད་མ་རེད། ཚོད་ལྟ་བྱེད། ཊེསི་བྱེད། འདི་ག་འདྲས་ཀློག་དྷ་རམ་མ། Perfect. ད་ཡི་གེ་དེ་འདྲའི་སྲོག་མེད་ཡི་གེ་ཡིན་གཅིག་ཡིན་ས་དེ་ཡང་མིན་ན་འདི་འདྲ་བྲིས། ཡང་མིན་ན་འདི་སྒང་སྐྱེལ་བ་འདི་འདྲ། མཁྱེན་སོང་ང་། དྷ་རམ་མ། དེ་ཡིན་དུས་ཙ་ནས་འདི་ར་དེ་འདི་སྲོག་མེད་ཡིན་པ། དེ་སྒང་སྐྱེལ་འདུག་བ། ད་ཡི་གེ་སྒང་ལ་ཡོད་པ་ཡིན་ན། དེ་རྟགས་རྒྱབ་པ་དེ་གཅིག་པ་རེད། ཅིག་རྟགས་རྒྱབ་བཞག་པའི་ཡི་གེ་སྲོག་མེད་དེ་ཡང་ན་ཡི་གེ་སྒང་ལ་བྲིས། ཡང་ན་ཁོ་རང་ཁོ་རང་ས་ཆ་ཞིག་བཀག་ཡོད་ན། དེ་ལ་རྟགས་དེ་ཡིན་གཅིག་མིན་གཅིག་རྒྱབ་པ་རེད། ད་དེ་གཉིས་གལ་ཆེན་པོ་ཞེ་དྲག་རེད། འདི་གཉིས་གལ་ཆེ་ཤོས་དེ་འགྲོ་སྟངས་གཅིག་འདི་ཀློག་སྟངས་གལ་ཆེ་ཤོས་ཤིག་རེད། དྷརྨམ། དེ་བྱེད་དུས་ཙ་ནས་སི་ཡ་ག་བ་དོ་ད། བསྡད་དོ། ད་འདི་ཀློག་ན། འདི་ཏེས་ཤིག་ཏེས་མགོ་མཐོན་པོ་ཡོད་ས་དེ་ཞུ་བ་ན། དེ་ཀླད་ཀོར་རེ་མང་པོ་བརྒྱབ་འདུག་དེ། ཨ་ནི་འདི་ཀློག་དང་། ས་མ་པ་ན། ས་མ་པ་ན། Perfect. ས་མ་པ་ན། ས་མ་པ་ན། ས་མ་མ་དང་ས་མ་ཟེར་ཨ་རིང་པོ་རྒྱག་དགོས་ད། ས་མ། དེ་འདུག་ཨ་འདུག་ཧ་རྒྱབ་འདུག་ཧ་རྒྱབ་པ་ཡིན་ན། ཡི་གེ་དེ་ལ་ཡོད་པའི་དབྱངས་དེ་རིང་པོ་བཏང་ཤོག་ཟེར་བ་རེད། ད་འདི་ཡི་གེ་དབྱངས་ག་རེ་འདུག་ཨ་ཡོད་རེད་བ། དེ་ཨ་ཟེར་ས་མ་པ་ན། དེ་སོང་། དེ་ད་གིན་ཞུས་པ་ནང་བཞིན། དེ་འདུག་བ། ས་མ་པ་ན་བྲིས་སྟངས་གཉིས་འདུག་བ། ཡང་ན་སྒང་ལ་སྐྱེས། དེ་ན་དེ། ཡང་ན་ཁོ་རང་ཁོ་རང་བྲིས་པ་ཡིན་ན་དེ་རྟགས་ཅིག་བརྒྱབ་བཞག་འདུག་བ། དེ་ཚེ་ན་ས་མ་པ་ན། མཁྱེན་སོང་ང་། འོ་ན་འདི་ཀློག་དང་། འདི་ཕལ་ཆེར་ལས་སླ་པོ་རེད། ཅ་ར་ཡ་འམ། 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 Good. ཡིན་ད། འདི་གནད་འགག་ཤེས་སོང་ཁྱེད་རང་། འདི་གལ་ཆེ་ཤོས་འདི་རེད། ད་ཁ་ལ་འཆང་མ་འཆང་སེམས་ཁྲལ་དགོས་མ་རེད། ག་ལེ་ག་ལེ་ང་ཚོ་མཉམ་པོ་ཀློག་ཤོག་ར། དེ་འདྲ་རེད། ཅ་བྱས། དེ་ར་ཅ་རེད་བ། དེ་ནས་ཡ་རེད་བ། དེ་ནས་ཨ་འདུག་བ། དེ་ཨ་རིང་པོ་ཞིག་འདུག་བ། དེ་ནས་འདི་མ་རེད་བ། འདི་མ་ན། མ་ཀློག་དགོས་རེད། འདི་རྗེས་སང་ཆོག་ཅ་ར་ཡ་འམ། ཡ་ལ་ཡ་ཨ་རིང་པོ་ཞིག་འདུག་བ་དེ། ཅ་ར་ཡ་འམ། ཅ་ར་ཡ་འམ། དེ་སོང་ཨ། སི་ད། སི། རེད་དོ། ཅ་ར། ཅ་དེ་མར་ཕབ་པ་ཡིན་ན་ཁོ་རང་རྟགས་ཅིག་བརྒྱབ་རེད་བ། དེ་ནས་ཡ་འདུག་བ། དེ་ཡ་བཏགས་དེ་ཡ་རེད་བ། དེ་ནས་ཡ་བྱས། དེ་ནས་འདི་དེ་ནན་ཏན་མ་བྱས། ཅ་ར་ཡ་འམ། འདི་ཀློག་དང་། དང་པོ་དེ་འདྲ་ཡིན་ད། ཞུ་གོ་ལ། ཨེ་ཀ་སྨིན། ཨེ་ཀ་སྨིན། Perfect. སྨིན། ཡ། ཡ། ཨེ་ཀ་སྨིན། ཨེ་ཀ་སྨིན། ད་གིན་ཞུས་པ་ནང་བཞིན། གལ་སྲིད་འདི་རྟགས་འདི་བརྒྱབ་མེད་ན། ག་འདྲ་སེ་ཀློག་རྟགས་བརྒྱབ་མེད་པའི་དབང་དུ་བཏང་བས་ན། ཨེ་ཀ་སྨི་ན། ཨེ་ཀ་སྨི་ན། Good. ཨེ་ཀ་སྨི་ན། Wonderful, wonderful. གལ་སྲིད་འདི་ལ་རྟགས་ཅིག་བརྒྱབ་ན་ག་འདྲ་སེ་ཀློག་ཨེ་ཀ་སྨིན། ཨེ་ཀ་སྨིན། ཡ་ཏག་རེད། ཨེ་ཀ་སྨིན། ཏག་ཏག་རེད། དཔེ་ཡག་པོ། ད་ཁ་བྲལ་བས་ན་འདི་འདྲ་རེད་ད། ས་དེ་སྒང་བསྐྱལ་བས་ན་འདྲ། འོག་བསྐྱལ་བས་ན་འོག་བསྐྱལ་བས་ན་ཁོ་རང་རྟགས་དེ་རྒྱག་དགོས་དོ། ཨེ་ཀ་ས་མིན། སྨིན། ཨེ་ཀ་སྨིན། འདི་ཀློག་པར་ཏེ། ལ། པར་བ་ཏེ། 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 པར་བད། རེད་བ། པར་ཡང་ཤིང་རེད་བ། རི་ལ་ཟེར་བ། པར་བད། པར་བ་ཏེ། འདི་འདྲའི་བྲིས་ན་འགྲིག་ད། པར་པ་ར་པར་བ་ཏེ། པར་བ་ཏེ། འདི་ཀློག་འདི་ཡི་གེ་འདི་འདི་རེད་ད། ད་རེད་ད། གང་མ་དེ་ད། ང་འདྲ་བོ་འདུག་བ། ད་རེད། འདི་ཀློག་ས་མུ་ག་ས་མུ་ག་ཏ། ས་མུ་ག་ཏ། ས་མུ། ས་མུ་ག་ཏ། ས་མུ། ད་ད་ས་མུ་ག་ཏ། ཡ། ས་མུ་ག་ཏ། སྲོག་མེད་ད་རྒྱག་ཡིན་ན་ས་མུ་ག་ཏ་རེད་བ། ཨོ། གང་དེ་ད་རེད། འདི་ད་རེད་ད། དེ་གང་མ་དེ། ང་ང་རེད་སོང་། དང་པོ་གོང་ད། ཨ་རེད། མེད་འདི་ས་མུ་ག་ཏ། འདི་ང་ཚོས་སྔགས་སྟོང་ཕྲག་ཁྲི་ཕྲག་མང་པོ་སྐྱོར་མཁན་འདི་ཚོས་ཧ་མ་གོ་ལ་དེ་ཤ། ང་ཚོས་ཁ་རྒྱུན་ལ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། སློབ་སྦྱོང་ཞེ་དྲག་བྱེད་ཀྱི་ཡོད་མ་རེད་བ། དེ་གི་འདི་ད་རང་། རླུང་རྟ་རྒྱུགས་ནས་ང་ཚོས་ཤེས། ང་ཚོས་རླུང་རྟ་མ་རྒྱུགས་ན་ཤེས་ས་མ་རེད། འདི་ང་འགྲོ་དང་རྐང་པ་དེ་མཐུན་པའི་ཡིན། རེད་རེད། ཁག་ཡོད་མ་རེད། འདི་ཕལ་ཆེར་འདི་ཕལ་ཆེར་ང་རང་བྲིས་ཤག་བྲིས་ན་རྐང་པ་རིང་བཏང་དགོས་འདུག་ད་འདི་ཀློག་ ཤུནྱམ། ཤུནྱམ། ཤུན། དེ་དང་པོ་འདི་ཡ་ཞབས་ཀྱུ་འདི་རིང་པོ་རེད་དོ། ཨུ་ཨུ་རེད་དོ། ཤུན། Good. ཤུནྱམ། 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 དེ་དོ་ཤུནྱམ། ཤུནྱམ། ཤུནྱམ་ཟེར་མཁྱེན་གྱི་པས། ཧ་རེ་ཧ་གོ་གི་པས། ཤུནྱ། ཁྱེད་རང་ཚོ་རྒྱ་གར་ལ་འཚར་ལོངས་བྱེད་མཁན་ནི་ཊེ་ལི་ཕོན་བཏང་སྟེ་ཤུནྱ་ཤུནྱ། ཨོ་ལེ། ཀླད་ཀོར་ཟེར་གྱི་རེད། སྟོང་པ་ཟེར། ཤུནྱ་ཟེར་ན་སྟོང་པ། འདི་ལོ། སམྱ་ཀ། Perfect. སམྱ་ཀ། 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 ད་ཁྱེད་རང་ཚོ་མཁས་པ་ཆགས་ཚར་ཞིག་ད་ཕལ་ཆེར་ངའི་ལབ་ཡག་པོ་རྫོགས་རྫོགས་ཁྱེད་རང་ང་དྲི་བ་གཅིག་ཡོད། ཨོ་ད་དྲི་བ་གནང་རོགས། དེ་པར་བ་ཏེ་དེ་ད་པར་བ་ཏེ་ཨ་ནི་གཉིས་པ་དེ་ལ་པར་བ་ཏེ། ག་ལ་ཁ་སང་སོང་ཡིན་ཡང་དེ་སེང་ཐ་མ་ཅེས་གཉིས་པ་གི་དེ་པར་ལ་བ་ལ་བ་ཏེ་ཡོང་ས་རེད་མ་ར། ལ། པར་ལ་བ་ཏེ་ལ་མ་ར། ཨ་ནི་མ་པར་བ་ཏེ། པར་བ་ཏེ་ཁ་ཅིག་ལ་ན་ང་ཚོ་ལ་ལ་དང་བ་མཉམ་དུ་ཡོད་ན་བ་ཆགས་ཀྱི་ཡོད་ཧ་གོ་གི་ཡོད་འདི་ཅི་ནི་རེད། ཨ་ལས་འདི་ཨེ། ཨ་ཐི། དྲི་བ་ནག་པོ་དང་དེ་ངས། འདི་ཡིན་རྒྱུ་བ་རང་རེད། པར་བ་ཏེ། དེ་བ་རང་རེད། རྒྱ་གར་སྐད་ལ་བ་རང་རེད། དེ་ཡིན་དུས་ཙ་ནས་ངས་བ་བ་རྐྱང་བྲིས་ཤག་ད་འདི་བྲིས་མཁན་ང་རེད་ད། གང་ཟེར་ན་དུས་རྒྱུན་ང་ཚོས་འདི་འདྲ་བྲིས་མ་གཏོགས་ཡང་ངས་ཁྱེད་རང་ལ་དཔེ་བསྟན་གྱི་ཡོད། ད་འདི་འདྲ་དོན་དག་འདི་འདྲ་གལ་སྲིད་འདི་འདྲ་བྲིས་ན་འགྲིག་གི་རེད། You can write like this, it's absolutely correct. ཡིན་ན་ཡང་ཡི་གེ་མང་པོ་ཆགས་འདུག་ར། ཡི་གེ་ཉུང་དུ་བཏང་དགོས་ར། ཡི་གེ་ཉུང་བཏང་ན་སྟབས་བདེ་ར། ཁོ་སྟབས་བདེ་ཞིག་བྲིས་ཡོད་ར། འདི་བ་རང་རེད། བ་མ་རེད། ཆཱ་ཡཾ་སཱ་མ་པཱན་ན། ཚང་མ་འགྲིག་སོང་། སམ་ཡག་འོ་དེ་འདུག་འདི་ཅི་ལོ། ནི། ནིཤ་ཏམ། Perfect. Yeah, ནིཤ་ཏམ། ནིཤ་ཏམ། ནིཤ་ཏམ་ཟེར་ན་མཁྱེན་གྱི་རེད་བ། མཁྱེན་གྱི་རེད་བ། ནི་ཤི་ཏི་ཟེར་མི་འདུག་ནི་ཤ་ཟེར་མི་འདུག་ནི་ཤ། ཡང་ཅིག་ཧིན་དི་སྦྱངས་པས་རྒྱ་གར། དེ་སྦྱངས་ཡིན་སྦྱངས་ཡིན། ད་ཧིན་དི་སྦྱངས་ཡིན་ན་ལམ་སང་གོ། ནི་ཤིད་ཟེར་ན་ངེས་པར་དུ་ཟེར། आप कल निश्चित यहाँ पहुँचना, 10 बजे आप निश्चित पहुँचना चाहिए। निश्चित आऊँगा ཟེར། ངེས་པར་དུ་ཡོང་གི་ཡིན་ཟེར། ནི་ཤི་ཏམ། ཨ་ལས་ད་འདི་འདི་རེད་ཤག་འདི་ག་རེ་ཟ། ཀླད་ཀོར་འདུག་བ། དེ་ཀླད་ཀོར། འདི་ཀླད་ཀོར་འདུག་བ། ཀླད་ཀོར་ཞིག་འདུག་བ་དེ། འདི་ཀླད་ཀོར་དེ་ཚིག་གི་མཐའ་མ་ལ་ཡོང་གི་རེད་ཕལ་ཆེར། ཚིག་གི་དཀྱིལ་ལ་ཡོང་གི་རེད། ཚིག་དཀྱིལ་ལ་ཡོང་གི་རེད་དེ་འདྲ། ཚིག་གི་མཐའ་མ་ལ་ཡོང་གི་རེད། ད་ད་ལྟ་ཞུ་ཡ་དེ་ཚིག་གི་མཐའ་མ་དེ་རེད། ཚིག་གི་མཐའ་མ་དེ། དེ་ལ་ཡང་སྣ་ལྡན་ཟེར། སྣ་སྐད་དེ་རྒྱག་ཁ་སང་ཞུས་པ་ནང་བཞིན་སྣ་སྐད་རྒྱག་དགོས། དེ་བྱེད་དུས་ན་དེ་ད་ལྟ་དེ་སྣ་ལྡན་གྱི་འགྲོས་དེ་དེ་རིང་ཞུ་གི་མེད། རྗེས་མ་ཞུ་ཡིན། ཁོ་ཡང་ཏོག་ཙམ་དུས་ཚོད་ཐོག་རེད། དེ་བྱེད་དུས་ན་དེ་རིང་ཞུ་ཡ་ལ་གཞན་ལས་སླ་པོ་ཞུ་ཡ་ལ་གཞན་གང་ཡང་ཞུ་ཡ་མི་འདུག་ཡང་མིན་ན་དེ་འདྲ་བྲིས། མ་ག་རེ་ཟ། དེ་རིང་ཞུ་ཡ་ཁོ་དེ་རེད་ཁོ་ན། ནི་ཤི་ཏམ་ཟེར་ན་མ་ཞིག་འདུག་བ་དེ། འོ་ད་དེ་རེད། ནི་ཤི་ཏ་ཟེར་མ་ཡི་ཡི་གེ་དེ་མིང་གི་མཐའ་ལ་ཡོད་པ་ཡིན་ན། མ་དེ་ཡང་འདི་རེད་ད། སྲོག་མེད་མ་དེ་རེད་ད། སྲོག་མེད་ཀྱི་མ། སྲོག་ཅན་གྱི་མ་དེ་མ་རེད་ད། སྲོག་མེད་ཀྱི་མ་དེ། མ་དེ་འདྲ། དེ་ཡིན་པ་ཡིན་ན་ཡི་གེ་ཕར་བསྡུས་པའི་འགྲོ་བྱས་བྱས་ཀླད་ཀོར་བརྒྱབ་ནས་འགྲིག་པ་རེད། དཔེར་ན་རྒྱ་གར་གྱི་མིང་ཚིག་མང་པོ་ལ་རྒྱ་གར་དང་དེ་ནས་སཾ་སྐྲྀ་ཏ་མིང་ཚིག་མང་པོ་ལ་མ་མ་ཁེངས་བསྡད་རེད། ས་ཏྱམ། ཤི་ཝམ་ཟེར་ཟེར་རོ། ཡང་མིན་ན་བུདྡྷམ་དྷརྨམ་སངྒྷམ་ཟེར་ཟེར་རོ། དེ་ནས་ལ། ཤབ་ནམ། ཤབ་ནམ། པུཤྤམ། དེ་ཝམ། རེད་བ། ཨ་ན་ག་ཏམ། ཨམ་ཨམ་ཟེར། ད་དེ་ཕལ་ཆེར་དེ་འདྲ་བོ་རེད་ཅེ། དབྱིན་ཇི་སྐད་དུ་མ་སོང་ན་ཤོན་ཟེར་ད། དེ་འདྲའི་དེ་ག་རེ་ཟེར་རེད། བརྡ་སྤྲོད་ད་གཅིག་པ་ཡིན་གྱི་མ་ནས་ནི་ད་མང་མང་པོ་ལ་ཡ་བྱུང་གི་འདུག་སྒྲ་སོ་སོ། ཡོད་རེད་ཡོད་རེད། དཔེར་ན་སི་པེ་ནིཤ་འདྲ་བོ་ཡིན་ན་ཨོ་མང་པོ་ལ་རེད། པེ་མི་ཏོ། ཀན་ཏི་ཏོ། ཅི་ཅི་ཏོ། ཉི་ཉི་ཏོ། པེ་རི་ཏོ། པུ་རི་ཏོ། ཏ་རི་ཏོ་ཟེར་རེད། སྐད་རིགས་མ་འདྲ་ལ་གཅིག་གཅིག་སྒྲ་ཅིག་གོ་ཡ་ཅིག་ཡོད་རེད། ད་ཁོ་རང་ཚོའི་བརྡ་སྤྲོད། སཾ་སྐྲྀ་ཏ་ལ་མང་པོ་མཐོང་གི་རེད། མ་དེ་མང་པོ་མཐོང་གི་རེད། པཎྜི་ཏམ། ས་ཏྱམ། ཤིཝམ། དེ་ག་རེ། སུནྡ་རམ། པུཤྤམ། ཕ་ལམ། གྲྀ་ཧམ་ཟེར་ན་ནང་། ཕ་ལམ་ཟེར་ན་ག་རེ་ཟ། ཕུ་རུཊ། ད་དེ་དེ་འདྲའི་རིགས་དེ་ཡི་གེ་བྲིས་པའི་སྐབས་ལ། འདི་ཕ་ཕལ་ཆེར་ལ་ཀླད་ཀོར་བརྒྱབ་པ་དེ་འདྲ་མཐོང་གི་རེད། དེ་ཚོའི་ཚེ་ནི་ཁྱེད་རང་ཚོ་ཡི་གེ་ཀློག་ཡོང་དུས། ཡི་གེ་གི་མིང་ཚིག་གི་མཐའ་ལ། མིང་ཚིག་གི་མཐའ་ལ་རེད་ད། ཡོད་པ་ཡིན་ན་ཕལ་ཆེར་དེ་ཡིན་པ་ཧ་ལམ་ཧ་ལམ་ངེས་ཀྱི་ཡོད་རེད་མ་དེ། བྱེད་དུས་ཚེ་ནི་དེ་འདྲས་བྲིས་ཀྱང་རུང་། དེ་འདྲས་བྲིས་ཀྱང་རུང་། ཁ་ནས་ལབ་ཡ་དང་སེམས་ནས་བསམ་ཡ་དང་དོན་དག་ཚང་མ་གཅིག་པ་རེད། ཤེས་སོང་ངས། ད་དེ་ལས་གནད་འགག་གཞན་དག་གང་ཞུ་ཡ་མི་འདུག་མ་དེ་མཚམས་རེ་ཀླད་ཀོར་བྲིས་ཆོག་རེད་ལབ་ཡ་དེ་གཞན་གང་ཡོད་མ་རེད། So you don't have to think anything else. There's no major issue here. ཡིན་ན་ང་ཚོས་ཏོག་ཙམ་དེ་འདྲས་ཡོད་པའི་ཚིག་ཁ་ཤས་ཤིག་ཀློག་དེ་དེ་ཀློག་ཚར་སོང་། ནི་ཤི་ཏམ། འགྲོ་སྟངས་གཅིག་པ་རེད་བ། ནི་ཤི་ཏམ། འདི་ཀློག་ཨ་ཡུཤ་མཱ་ནམ། ཨ་ཡུཤ་མཱ་ནམ། ཡང་བསྐྱར་ག་ལེ། ཨ་ཡུཤ་མཱ་ནམ། ནམ། མ་ཤ། ཨ་ཡུཤ་མཱ་ནམ། Good. ད་ཁྱེད་རང་ཚོ་གནད་འགག་མཁྱེན་གྱི་འདུག་དེ་གལ་ཆེན་པོ། ཁ་ནས་མ་ཐོན་ན་འགྲིག་གི། ད་ལྟ་ལམ་སང་ཐོན་མ། ཨ་ཡུཤ་མཱ་ནམ། ཨ་ཡུཤ་མཱ་ནམ། ཡིན་ད། ངས་ཅིག་ལབ་ཤིག་ཨ་ཡུཤ་མཱ་ནམ། ཨ་ཡུཤ་མཱ་ནམ། མཱ་ནམ། ཨ་ཡུཤ་མཱ་ནམ། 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 དོན་དག་ག་རེ་ཡིན་པ་ཧ་གོ་ཡོད་པས། མེད་ལ་ཧ་མ་གོ་ན་འགྲིག་འདུག་ད་མཁྱེན་ས་ས་ཞིག་ཨ་ཡུཤ་ནི་ཚེ་ཟེར། ཚེ་དང་ལྡན་པ་ཟེར་ལབ། ཚེ་དང་ལྡན་པ་ཟེར་དུས་ནི། ད་ཚེ་རིང་བ་ཤོག་ནད་མེད་པ་ཤོག་ཟེར་བ། ད་རྒྱ་གར་གྱི་སྐད་ལ། ཁྱེད་རང་ཚོ་རྒྱ་གར་གློག་བརྙན་ལྟ་མྱོང་མེད། ལྟ་གི་ཡིན། ཨ་ཡུཤ་མཱན། ཨ་ཡུཤ་མཱན་ཟེར། སངས་རྒྱས་བཅོམ་ལྡན་འདས་སྐབས་ལ། སངས་རྒྱས་ཀྱི་ཉན་ཐོས་དང་སློབ་མ་དེ་ཚོ་ཨ་ཡུཤ་མཱན་ཨ་ཡུཤ་མཱན་གསུངས་རེད། ཚེ་དང་ལྡན་པ་ཤཱ་རིའི་བུ་ཟེར་ཡོད་པ་དྲན་གྱི་འདུག་གས། ང་ཚོ་ཤེས་རབ་སྙིང་པོ་དེ་ཁྱེད་རང་ཤེས་མཁན་ཡོད་ཀྱི་རེད་བ། ཚེ་དང་ལྡན་པ་ཤཱ་རིའི་བུ་ཟེར་གྱི་རེད་བ། དེ་ལ་ཨ་ཡུཤ་མཱན་ཤཱ་རི་པུ་ཏྲ་ཟེར། མཁྱེན་སོང་ངས། དབྱིན་ཇི་སྐད་མ་ཟེར་ན་expression. You have to say something nice. ཨོ། དེ་ང་ཚོ་ཁམས་ངོ་ཅོག་ནས་ཚེ་རིང་ཚེ་རིང་ཟེར་གྱི་འདུག་བ། དེ་དང་གཅིག་པ་རེད། ཨ་ཡུཤ་མཱ་ནམ། འདི་ལོ། ཕ་ལམ། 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 ཏག་ཏག་རེད། དཔེ་ཡག་པོ། གཅིག་པ་རེད་བ། ཕ་ལམ། འདི་ལོ། པ་ར་མི་ཏ་ཡམ། ཡ་ནམ། ཡམ། ཡམ། པ་ར་ཡི། ཡམ་མ་ད་ཡམ། ཡམ། ཡམ། ཨ་གཉིས་འདུག་ཨ། པཱ་ར་མི་ཏ་ཡམ། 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 པཱ་ར། པཱ་ར་མི་ཏ་ཡམ། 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 རྒྱ་གར་གྱི་ཅིག་སྭ་མི་འདྲ་བོ་དང་པཎྜི་ཏ་ཚོ་ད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 ་ཟེར་གྱི་འདུག་བ། ཁོ་ཚོ་འདི་ལབ་གི་འདི། ཁོ་ཚོ་ཅིག་ག་དུས་ནས་ཅིག་གོ་གི་མི་འདུག་ཨ་ད་ཟེར་བ་དེ་ཁོ་ཚོ་འདི་མནར་གྱི་ཡོད་རེད། པཱ་ར་མི་ཏཱ་ཡཾ་ཟེར་ད་ཁོ་རང་ཚོ་སཾ་སྐྲྀཏ་སྐད་ཚིག་ག་རེ་ཡིན་ན། པཱ་ར་མི་ཏཱ་ཡཾ། པཱ་ར་མི་ཏཱ་ཡཾ། ལགས་སོ། འདི་ཀློག། ཤཱུནྱཾ། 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 ད་ཤུ། ཤཱུནྱཾ། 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 འདི་ཀློག། དྷརྨཾ། Perfect. དྷརྨཾ། Right? དྷརྨཾ། ཁྱེད་རང་ཚོ་མཁས་པ་རེད་ཤག་འདི་ཀློག་དང་ན། གཽ་ཏམ། གཽ་ཏམ། གཽ་ཏ་མ། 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 གཽ་ཏམ་མ་རེད་ད། གཽ་ཏ་མ། གཽ་ཏ་མ། ཟེར་དེ་ད་ལྟ་ཕྱི་རྒྱལ་དེ་ཚོ་ལ་ཨེ་དེ་ཡིན་གཅིག་མིན་གཅིག་རྒྱག་དགོས་རེད་བ། དེ་གི་རྒྱག་པ་དང་མ་རྒྱག་པ་ཁོ་ཚོ་མགོ་འཐོམས་བསྡད་རེད། ང་ཚོ་དེ་ཨ་དེ་ཡོད་རེད་བ། ང་ཚོ་ཧ་གོ། གཽ་ཏ་མ། གཽ་ཏ་མ། དེ་ཕྱི་རྒྱལ་ཚོ་ཁོ་ཚོ་ག་རེ་བྱས་ནས་འདི་འདྲ་བྲིས་རེད། GAU བྱས་ད། གཽ་ཏ་མ། ད་ཁོ་ཚོ་ཨེ་མ་རྒྱག་ཀ་མེད་རེད། གང་ཟེར་ཨེ་མ་རྒྱག་ན་གཽ་ཏམ་ཟེར་ལབ་རེད་བ། གཽ་ཏམ་རེད་མི་འདུག་བ། དེ་མི་འདུག་བ། གཽ་ཏ་མ་རེད་འདུག་བ། ད་ཡང་ཨེ་བརྒྱབ་ན་ཡང་ཐལ་འགྲོ་གི་འདུག་ཁོ་ཚོ་ཡང་ཨེ་བརྒྱབ་ན་ཡང་ཁོ་ཚོ་སྒྲ་འདི་འདྲ་ཞིག་གོ་འགྲོ། གཽ་ཏ་མ་ཟེར། གཽ་ཏ་མ་ཟེར་ན་ཡང་འདི་རེད། ག་རེ་ཟེར་མོ་ཚིག་ཆགས། Feminine. You put a. Yeah. བྱེད་དུས་ཙ་ནས་ད་ང་རང་ཚོ་བོད་སྐད་ལ་ཏག་ཏག་རེད་གི་ཡོད་རེད། རྒྱ་གར་དུ། གཽ་ཏ་མ། གཽ་ཏ་མ། གཽ་ཏ་མ་ཟེར་ལབ་ཀྱི་མ་རེད། གཽ་ཏ་མ་ཟེར་ལབ་ཀྱི་མ་རེད། གཽ་ཏ་མ། གཽ་ཏ་མ་ཟེར་ལབ་ཀྱི་མ་རེད། ང་ཚོ་ཨ། ཏ་ལ་ཨ་འདུག་མ་ལ་ཨ་འདུག་གཽ་ཏ་མ། སྟབས་བདེ་པོ་ཞིག་འདུག་ང་ཚོ་ལ་བོད་སྐད་སྟབས་བདེ་ཤོས་རེད། ཨོ་ཁེ། འདི་ཀློག། ག་གི་ག་བ། ལ། ག་གི་ཀློག་རེད། མེད་མེད། འདི་འབྲུ་ཀློག་འབྲུ་ཀློག། དེ་བ་དེ་ར་རྒན་ལགས་ཤཱུནྱ་དེ། མེད། དེ་ཚིག་མི་འདུག་འདི། ག་གི་ག་མང་པོ་འདུག་གཽ་ཏ་མ། པདྨ་སམ་བྷ་ཝ། དེ་པདྨ་སམ་བྷ་ཟེར་འདུག་ཁོ་ཀློག། ཨ་ལེ། པདྨ་སམ་བྷ་ཝ། Good. པདྨ་སམ་བྷ་ཝ། འདི་ལ་སྟབས་བདེ་པོ་འདུག་འདི་ཀློག་དང་། འདི་ལས་སླ་ཤོས་རེད། ག་གི་རྒན་ལགས། ཏ་མཐོང་མི་འདུག་ཏ། གཟིགས་མི་འདུག་ཁྱེད་རང་ཚོ། མི་འདུག་ཨ་ལས་ཁྱེད་ཚོ། ཤུན་ལ། ཨ་ལས་དེ་ནི་བལྟས་ཤོག་ངས་ཡང་རྒྱུ་དེ་རི་ཕི་རེ་ཤི་བྱའོ། འདི་མཐོང་མེད་ཟེར། ཨ་ལས། རེད་པས། ཨོ། འདི་ཀློག། དྷརྨ་ཤཱ་ལ། རེད་རེད། དྷརྨ་ཤཱ་ལ། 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 ང་ཚོ་དྷརྨ་ས་ལ་ཟེར་བ་ང་ཚོ་བས། དྷརྨ་ས་ལ་ཟེར། དྷརྨ་ས་ལ། འོ་ན་དྷརྨ་ཤཱ་ལ་ཟེར། ཤཱ་ལ། དྷརྨ་ཤཱ་ལ། ད་དེ་ཁྱད་པར་མི་འདུག་ཡིན་ནའང་ཁོ་ཚོས་ཁོ་རང་ད་འདི་ཀློག་དེ་ཡ་མཚན་ཤོས་ཤིག། ཆ་ཡ་ཆ་བ། ཁྱེད་རང་གིས་སྦྱོར་ཀློག་ཀློག་གནང་གི་འདུག་ད། ད་སོ་སྦྱོར་ཀློག་རེད་བ། བྱ་ཀ་ར་ཎ། བྱ་ཀ་ར་ཎ། རེད་རེད། ཨ་ལེ། བྱ་ཀ་ར་ཎ། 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 བྱ་ཀ་ར་ཎ་ཟེར་ན། ཁ་གསལ་བར་བྱ་བ། དོན་དག་ཡིན་ནི་སྒྲ་མ་གོ་བ་གོ་བ་བྱེད་པ་ལ་ཅིག་བྱ་ཀ་རན་ཟེར་ན་འདི་རེད། གྷ་ར་མར་ཟེར་གི་ཡིན། སཾ་སྐྲྀཏ་སྐད། བྱ་ཀ་རན་ཟེར་ན་གྷ་ར་མར། བྱ་ཀྲ་ཏ་ཟེར་ན་གསལ་བར་བྱེད་ཟེར། དོན་དག་གང་དུ་ཅིག་སྒྲ་ལ་ཡོད་དུས་མགོ་མ་ཚོས་དུས་བརྡ་སྤྲོད་གཞི་བཞག་བྱས་པ་ནི་ཁ་གསལ་འགྲོ་གི་རེད་བ། དོན་དག་དེ་ཟེར་གི་རེད། ལུང་བསྟན་པ་ཟེར། འོ་འདི་ཀློག་བཛྲ། བཛྲ། བཛྲ། འོ་འདི་འགྲིག་གི་འདུག་མཁས་པ་རེད། འོ་འདི་ཀློག་ཏདྱ་ཐཱ། ཏདྱ་ཐཱ། ཡ། ཏདྱ་ཐཱ། འདི་ཀློག་ཛྙཱ་ན་སཏྭ། ཛྙཱ་ན་སཏྭ། ཛྙཱ་ན་སཏྭ། དཔེ་ཡག་ཛྙཱ་ན་སཏྭ། འདི་རྒྱ་རེད་བ། དེ་ན་བྱས་ཛྙཱ་ན། དེ་ནི་ས། ས་རྗེས་ལ་ཏ་རེད་བ། སཏ། དེ་ནི་བ་རེད་བ། ཛྙཱ་ན་སཏྭ། འོ་འདི་ཀློག་ཤཱུནྱ་ཏའི་བ། ཤཱུནྱ་ཏའི་བ། ཏའི་བ། ཏའི་བ། ཏའི་ལབ་རེད་བ། ཏའི། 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 ཤཱུནྱ་ཏའི་བ། ཏའི་བ། ཤཱུནྱ། ཤཱུནྱ་མ་དང་ཤཱུནྱ། ཤཱུནྱ། ཏའི་བ། ཤཱུནྱ་ཏའི་བ། འདི་ཡ་ཨུ་འདི་རིང་པོ་སྐྱོར་དགོས་འདུག་བ། འ་ཆུང་ཅིག་བརྒྱབ་འདུག་བ། འ་ཆུང་བརྒྱབ་ཡོད་ས་ལ་དབྱངས་ག་རེ་ཡོད་པ་དེ་རིང་པོ་བཏང་། ཤཱུནྱ་ཏའི་བ། ཤཱུནྱ་ཏའི། ཤཱུནྱ་ཏའི་བ། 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 སྟོང་པ། སྟོང་པ་ཉིད་ཁོ་ན་ཟེར་ཚུལ་ཆོད། ཛྙཱ་ན་སཏྭ་བྱ་ཀ་རན་དམ། ད་ལས་སླར་བཏང་ད། དེ་གང་འདྲ་སྐྱོར་བ། སྦྱོར་ཀློག་དང་ཀློག་དང་འབྲུ་ཀློག་ཀ་ཁ། ཀ་ཁ། ཨེ་ལ་ལ་ད་དེ་གང་འདྲ་སྐྱོར་བ། ཏ་ཁ། ལ། ཀ་ཁ། ཀ་ཁ། ཨ་ལ་བ་ཐུང་མི་འདུག་འདི་ཀློག་ཁ་ཁ། ཁ་ཁ། ཁ་ཁ། ད་འདི་ཚོ་ཤེས་ན་དཔེ་ལས་སླ་བ། ཉ་ཁ། ཉ་ཁ། པད། པད། འདི། པ་ཐ། ལ། པ་ཐ། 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 སོ་སོ་སྐྱོར་ར་པ་དང་ཐ། འདི་སྐྱོར། ཁ། ཁ། འདི་སྐྱོར་དང་། ལམ། འདི་སྐྱོར་དང་། ལམ། ལམ། ཨ་ཧ། ལ་མ། ལ་མ། དེ་ད་ཁྱེད་རང་ཚོ་དཔེ་གང་དཔེ་མི་སྲིད་ཡག་པོ་ཤེས་ས་ཤེས་ཚར་ཤག་ད་དེ་ཞེ་དྲག་ལབ་དགོས་ཡ་མི་འདུག་ད་དེ་ཁ་བྱང་དགོས་འདུག་ང་ཚོ། ཁ་མ་བྱང་ན་སྦྱོར་ཀློག་འགྲོ་གི་འདུག་ག་འོ་དེ་སྦྱོར་ཀློག་ཕར་འགྲོ་ད་ཤོད་འགྲོ་ད། འོ་ད་འདི་ད་གིན་ནང་བཞིན་ཡིན་ད། ཧུར་ས་དེ་འབྲུ་ཀློག་ཡིན་ད། འབྲུ་ཀློག་གནང་རོགས། ར་ག་ར་ག་ལ་ག་ས་ག་ར་ག་ལ་ས། ས་ཆ། མ་ལ། མ་ལ། མ་ལ་མ་དང་མ་ལ། ད་ཡིན་རྒྱུ་འོ་དེ་ལས་ཞུ་རྒྱུ་གཅིག་བརྗེད་ཤག་ཡི་གེ་གོང་མ་དང་འོག་མ་གཉིས་དེ་འདྲ་ཞིག་མ་གཏོགས་མེད་པ་ཡིན་ན། ཡི་གེ་གི་དབྱངས་འདི་ག་པར་ཡོད་རེད། དབྱངས་འདི་ཡི་གེ་འདི་ལ་ཡོད་རེད། ཡི་གེ་འདི་ལ་ཡོད་རེད། གཉིས་ཀ་ལ་ཡོད་རེད། ས་ག་ལ་ཡོད་རེད། བསམ་བློ་ཡག་པོ་བཏང་། ངས་ཁ་ནས་ལབ། ད་བསམ་ཚུལ་དེ་ལ་ཡག་ཤོས་ག་རེ་ཟེར། སྒྲ་ཡག་པོ་སྐྱོར་ཤེས་མཁན་ཞིག་ནི་ཡི་གེ་དག་ཆ་ལ་རྩ་ནོར་གི་མ་རེད། འདི་ཡ་མཚན་པོ་ཅིག་རེད། ད་ངས་ཁ་ནས་ལབ་དགོས་དེ་ནི་ཁྱེད་རང་ཚོས་གོ་གི་རེད། ད་དབྱངས་ག་པར་ཡོད། ས་ག་ས་ག་ག་ག་དེ། ག་ལ་རེད་པ། ག་ལ་རེད་པ། ཨོ། ཡི་གེ་སྟེང་འོག་གཉིས་ཡོད་པ་ཡིན་ན། སྟེང་མ་དེ་འོག་ལ་བརྟེན་ཏེ་བརྟེན་ས། དེ་ག་ག་རྐྱང་བྱས། དེ་ ས་དེ་ཕར་སྦྱར་བཞག་པ་བཟོ་འདྲ་ཞིག་ཀློག་པ་རེད། སེམས་བསམ་རྒྱུ་དེ་ག་བསམ། དེ་སྒང་ལ་ས་སྦྱར། ས་ཁོ་ཡུན་ཚད་ཕྱེད་ཀ་ཅིག་ད་གིན་ང་ཚོ་ཡུན་ཚད་གཅིག་ལ་ཨ་ཡིན་པ། ཨ་དེ་གི་ཕྱེད་ཀ་ཅིག་ས། ས་ཀ། ས་ཀ། ས་ག་མར་བཏང་། ས་ཀ། དེ་ན་ང་ཚོ་འདི་རུ་སི་ཊེ་ཤན་ཟེར་ཡོད། འོ་ད་དབྱིན་ཇི་སྒང་ལ་སི་ཊེ་ཤན་ཟེར་གྱི་བ། སི་ཊེ་ཤན་རེད་བ། སི་ཊ། སི་ཊ་ལ་ཨ་མི་འདུག་ཨ། དེ་གཅིག་པ་རེད། འདི་དེ་ནས་སི་ཀ། སི་ཀ། འདི་གནད་འགག་འདི་ཤེས་ན་དཔེ་འདྲ་རེད། སི་དང་། ལ་ཀ། ལ་ཀ། ཤེས་སོང་ཨ། ར་ཀ། དེ། ག་ཡ། ག་ཡ། ག་དེ་སྲོག་མེད་པ་བྱས། ཡ་ལ་སྲོག་ཡོད་རེད་བ། ཨ་ཡོད་རེད་བ། དེ་སྐྱོར། ག་ར། ར། ག་ར་མར་བཏང་། ག་ར། ག་ར་ཟེར། ར་ལ་མར་རིང་དུ་བཏང་། ག། ག། ག་ར། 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 འདི་ཀློག་ག་ལ། ག་ལ། ག་ལ། ག་ལ་མར་བཏང་། ལ། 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 ག་ལ། ག་ལ། ད་ག་འདྲ་འོག་མ་འདི་ལས་ཨ་ཞིག་རིང་ཙམ་བཏང་། ལ། ཅ་ཡ། ཅ་ཡ། པ་ར། པ་ར། པ་ར་ཅ་ཕ་ར་མི་ཏ་ཟེར་ཡོད། པ་ར། མ་ལ། དེ་ནས་འོ་དེ་འདུག་བ། དེ་ཀློག་ན་ར། ན་ར། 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 ན་ར་མར་བཏང་། ན་ར། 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 ནི་རི། ནི་རི་གསུངས་དང་། ནི་རི། ནི་རི་པ་གསུངས་དང་། ནི་རི་པ། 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 ནི་རི་པ་ཟེར་ན་མི་ལ། ནི་རི་པ། སི་ར་ཟེར་ན། ཤྲེ། དེ་དབྱིན་ཇི་གི་སྒྲ་མང་པོ་ཅིག་སཾ་སྐྲྀཏ་དང་འབྲེལ་བ་ཡོད་རེད། གང་ཟེར་ན་སཾ་སྐྲྀཏ་དང་དབྱིན་ཇི་གཉིས་ཁོ་རང་ཚོ་སྤུན་ཀྱག་རེད། Indo-European language ཟེར། དེ་ནས་དབྱིན་ཇིའི་ཚིག་མང་པོ་ང་ཚོ་ངོ་ཤེས་ཀྱི་ཡོད། གང་ཟེར་ང་ཚོས་ཧིན་དི་སྦྱངས། སཾ་སྐྲྀཏ་སྦྱངས་རེད་བ། དཔེར་ན་དབྱིན་ཇིའི་ཚིག་ག་རེ་ཟེར་རེད། Footpath ཟེར་བ། དཔེར་ན་རྐང་པ་ལ་ག་རེ། རྐང་པའི་ཌོག་ཊར་ལ་ག་རེ་ཟེར་རེད། ཧ་གོ་ཡོད་པས་དབྱིན་ཇི་སྐད་ལ། Podiatrist, podiatric ཡིན་ཅིག་ཟེར་དོ། དེ་ཕེཌ་ཟེར་ལ་ག་འདྲ་ཕེཌ། ཨ་ནི་པེ་ཌལ། པེ་ཌལ་ཟེར་དོ། རྐང་པ་རྐང་འཁོར་དང་པེ་ཌལ། པེ་ཌ་ལིང་རེད་བ། རྐང་པ་ལ་དེ་སཾ་སྐྲྀཏ་སྐད་ལ་པད་ཟེར། གཅིག་པ་རེད། པད། སཾ་སྐྲྀཏ་སྐད་ལ་པད་ཟེར་རེད། དབྱིན་ཇི་སྐད་ལ་པེ་ཐི་ཟེར་རེད། ཕུཊ་པེ་ཐི་ཟེར་ཡོད། སཾ་སྐྲྀཏ་སྐད་ལ་སར་པ་ཟེར་འདུག་ལ། དེ་ནས་དབྱིན་ཇི་ལ་སར་པེན་ཊི་ཟེར་དོ། ད་དེ་དབྱིན་ཇིའི་ཚིག་མང་པོ་གི་འབྱུང་ཁུངས་མང་པོ་ཅིག་སཾ་སྐྲྀཏ་དང་འབྲེལ་བ་ཡོད། དེ་བྱས་ན་སི་ར། སི་ཊེ་ཤན། སི་ཀུལ་ཟེར་དོ། སི་ཀ། སི་ཀ། སི་ཊི། སི་ཊི་རི་ཊི། སི་ལའེ་ཌི། ཤི་ར་ཟེར་དོ། དེ་ཚོ་དབྱིན་ཇིའི་ཚིག་དེ་ཚོ་ཚུར་ག་རེ་ཟ། ང་ཚོས་འདི་ང་ཚོ་ཁྱེར་ཡོང་ནས་སྟབས་བདེ་པོ་ཞིག་ཡོད། ཕལ་ཆེར་དྲི་བ་ཡོད་ན་གསུང་རོགས་གནང་། ཕལ་ཆེར་དེ་རིང་ཕལ་ཆེར་དེ་འདྲ་ཞིག་མེད་འགྲོ། གཞན་དག་ག་རེ་འདུག་ལྟ་བ། རྒན་ལགས་ང་དྲི་བ་ཅིག་ཡོད། ང་ཚོ་དེ་རྒན་ལགས་དེ་གཟིགས་དང་། པྲེ་ཡར། པྲེ་ཡར་ག་ཅི་དེ། ལ། འདི་བྱས་ན་འགྲིག་གི་འདུག་པར་རྒྱབ་ཚུར་བསྐུར་བཞག་ན་དེ་ནི་ང་ཡག་མཐོང་རེད། ཨོ་ལགས་སོ་ལགས་སོ། སེལ་ཕོན་ནས་ཚུར་ངའི་ཨི་མེལ་ཁ་བྱང་ཐད་ཀར་འདི་བྱས་ངས་ཁ་ཡི་གེ་བྲིས་དགོས་དེ་ལ་དེ་ག་རེ་ཟ། དེ་གང་། ངའི་ཨི་མེལ་འདི་འདྲ་རེད། ཨེལ་དབང་གྲགས། 93 Gmail། བྲིས་སོང་ངས། བཏང་ཚར་ཡིན་པས། ད་ལྟ་བཏང་ཡིན་པས་ལགས། ད་ལྟ་ འགྲོ་བཞིན་པ། ངས་ཅིག་བཏང་། འདི་ཞུ་བ། པར་སི་རྒྱག་Edit. Done. Okay. ལགས་སོ། ལགས་སོ། དེ་ནས་གསུང་རོགས་གནང་། དྲི་བ་དེ། དེ་རྒན་ལགས། སོ་ཨ་གུ་རུ་ཨ་ནི་བཛྲ་དྷ་ར། ཨ་ནི་འདིའི་རྗེས་ལ་ང་ཧ་གོ་མི་འདུག་བ། བྷ་ཊ་ར་ཀ་ཟེར། བྷ་ཊ་ར་ཀ། བྷ་ཊ་ར་ཀ། ཨ་ནི་དེ་ཏ་ལོག་ཏ་དེ་ཐེངས་ བ་ཧ་བཏགས་བྷ་བྱས་རེད་བ། བ་ཧ་བཏགས་བྷ་བྱས། ཏ་ལོག་ཏ་བྱས། ཏ་ལོག་ཏ་ཉིས་བརྩེགས་གཉིས་ཡོད་རེད། གཅིག་སྒང་ལ་གཅིག་བརྩེགས་བྱས་ཡོད་རེད། བཊ་བྱས་རེད་བ། བ། བ་ཧ་བཏགས་བྷ། ཊ། བཊ། དེ་ནས་ཏ་འདུག་བ། ཏ་འོག་ལ་ཨ་འདུག་བ། བྷ་ཊ་ར་ཀ་ཚིག་གཅིག་རེད། བཛྲ་དྷ་ར་བྷ་ཊ་ར་ཀ། ཤེས་སོང་ངས། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷ་ཊ་ར་ཀ། མཉྫུ་ཤྲཱི་སུ་མ་ཏི་ཤཱ་ན་དྷ་ར། ད་དེ་ཝཱཀ་ཨིནྡྲ། ཝཱ་གེནྡྲ། ད་དངོས་གནས་བྱས་ན་ཝཱ་གེནྡྲ་ཟེར་ལབ་དགོས་ཡོད། ཝཱ་གེན། དེ་འདི་འདུག་ཨ། དེ་རྒྱ་གར་གྱི་མིང་མང་པོ་ཅིག་དེ་འདྲ་འདུག་ཨ། ག་རེ་ཟ། ཤེ་མེན་དྲ། ཤེ་ལེན་དྲ། རེད་བ། དེ་ལས་ཨིནྡྲ། ཨ་ཡོད། ཨ་ཡོད། ཨེ། ག་རེ། ཤེ་ལེན་དྲ། ཤེ་མེན་དྲ། དེ་ནས་ག་རེ། ཇི་ཏེན་དྲ། དྷར་མེན་དྲ། རྒྱ་གར་གྱི་གློག་བརྙན་སྐད་གྲགས་ཆེན་པོ་འཁྲབ་མཁན་མིང་དྷར་མེན་དྲ་ཟེར་བ། དྷར་མ་ཨིན་དྲ་ཟེར་བ། དྷར་མེན་དྲ། ཞུ་དུས་འདི་ཁྱེད་རང་ཚོས་ཞུ་དག་གནང་དགོས་འདུག་མཁས་པ་གཞན་དག་ལ་དྲིས་གནང་རོགས་གནང་། ང་ཚོས་མི་གཅིག་གིས་བཤད་པ་དེ་ལ་ཁྱེད་རང་ཚོས་100%ཆ་འཇོག་མ་གནང་། ད་བྱུང་བ་ཡིན་ན། ཝཱ་གེནྡྲ་སུ་མ་ཏི་ཤཱ་ན་དྷ་ར་གསུངས་ན། ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཝཱ་གེནྡྲ། ཝཱ་གེནྡྲ། ཡང་མིན་ན་ཝཱ་གེནྡྲ་ཨེ། ཝཱ་གེནྡྲ། ད་འདི་ཡོངས་གྲགས། ཤེ་མེན་དྲ། ཨ་ནི་གི་གུ་འདུག་ཨ། ལ། གི་གུ་འདུག་ཨ། ཝཱ་གེནྡྲ། སྤྱིར་བཏང་ཝ་དང་ག་བྱས་རེད་བ། ག་ལ་ཨ་ཅིག་ཡོད་རེད། ཡིན་རྒྱུ་དེ་འདྲ་རེད། སྤྱིར་བཏང་ད་འདི་བརྡ་སྤྲོད་འགྲོ་སྟངས་རེད་ད། དེ་འདྲ་རེད། ག་འདུག་བ། ཝ་བྱས། ག་བྱས། དེ་ནས་ཨིནྡྲ་ཟེར་དེ་འདྲ་རེད། ཨིན། དེ་ལ་ཨ་ཅིག་ཡོད་རེད། རེད་བ། གང་ཟེར་འདི་སྲོག་མེད་རྟགས་རྒྱབ་མི་འདུག་བ། དེ་ཨ་ཅིག་ཡོད་རེད། ད་འདི་ཨ་དང་གཉིས་མཉམ་པོ་གཅིག་གཅིག་མཉམ་པོ་འཕྲད་སོང་ན། ཨ་དེ་ཨི་དེ་ཨེ་ཆགས་འགྲོ། དེ་སྤྱིར་བཏང་དེ་འདི་རེད། ག་ས་བརྡ་སྤྲོད་འགྲོ་སྟངས་རེད། རྒྱ་གར་ཁོ་རང་ཚོས་ཇི་ཟེར་ན་དྷར་མེན་དྲ་ཟེར་བ་འདི་རེད། ཤེ་ལེན་དྲ། ཤི་ཁེན་དྲ། རེད་བ། པད་མེན། ངའི་མིང་ལ་པད་མེན་དྲ་ཟེར། དེ་ན་ངའི་ཡིན་ན། པདྨ་པདྨ་དབང་དྲག་པདྨ་ཨིནྡྲ། བྱས་ན་པདྨིནྡྲ་ཟེར་ལབ་དགོས་རེད། པདྨིནྡྲ་ལབ་མ་རེད། པདྨེནྡྲ་ཟེར་ལབ་རེད། འདི་ཁྱེད་རང་ཚོས་རྗེས་མ་ཁྱེད་རང་ཚོ་ལོ་གཞོན་གཞོན་སློབ་སྦྱོང་བྱེད་དུས་གཞན་པ་མཁས་པ་གཞན་དག་ལ་དྲིས་དང་རེད་བ། ད་ལྟ་རང་ཚོ་འདི་བཟོ་བཅོས་རྒྱག་མ་གནང་ད་རང་འཇགས་བཞག་ཞུ་ཁ། ཁོང་ཁྲིད་ཁོ་རང་ཚོ་ག་རེ་བྲིས་པ་རང་འཇགས་བཞག་འགྲིག་རེད། དྲི་བ་གཞན་དག་ཡོད་པས། ད་ག་རང་ཡིན་གི་ལགས་ད་ཅི་ནང་། ལགས་སོ། དེ་ནས་ཕལ་ཆེར་ང་ཚོ་དྲི་བ་མེད་ན་དེ་རིང་མཇུག་བསྡོམས་བྱས་ན་འགྲིག་འདུག་དུས་ཚོད་ཏག་ཏག་ཟིན་སོང་། དེ་ནས་དྲི་བ་གཞན་དག་ཡོད་ན་རྗེས་སུ་ང་ཚོ་ཚོགས་ཐེངས་གཉིས་པ་ལ་ཡང་ང་ཚོས་ལན་རྒྱབ་ཆོག་དེ་ནས་ང་ཚོ་ཚོགས་ཐེངས་གཉིས་པ་ལ་བྱས། དེ་ནས་དེའི་སྐབས་ལ་ང་ཚོ་སྔགས་ཁ་ཤས་ཤིག་ངོ་སྤྲོད་བྱས་ནས་བྱུང་ན་ང་ཚོ་འདིའི་ཏོག་ཙམ་ད་དེ་ཕལ་ཆེར་ཁྱེད་རང་ཚོ་གནད་འགག་མ་ཤེས་པའི་དཀའ་ལས་ཡོང་ས་མ་རེད། ཏོག་ཙམ་ཁ་དེ་ཏོག་ཙམ་བྱང་ཡག་གི་དེ་དེ་ལ་དེ་ཏོག་ཙམ་སྐྱེ་དགོས་འདུག་བ། དེ་དཔེར་ན་ང་དཔེར་ན་ད་སྔགས་འདི་འདྲ་བ་ནི་ཨོཾ་ཨ་གུ་རུ་བཛྲ་དྷ་ར་བྷ་དྷ་ར་ཀ་མཉྫུ་ཤྲི་ཝཱྒེནྡྲ་སུ་མ་ཏི་ཤཱསྟྲ་དྷ་ར་ཤྲི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་གུ་རུ་བཛྲ་དྷ་ར་བྷ་དྷ་ར་ཀ་མཉྫུ་ཤྲི་ཝཱྒེནྡྲ་སུ་མ་ཏི་ཤཱསྟྲ་དྷ་ར། ད་དཔེར་ན་དཔེ་ཆ་བཞག་ན་ཤཱསྟྲ་ཟེར་ཞིག་རེད་བ། ཅེས་ཨ་ལ་འཐེན་དགོས་རེད། དེ་ཚོ་སྦྱང་དགོས་འདུག་ཤྲི་ཝཱ་གིན་ཝཱ་བྷ་དྷ་ར་ཟེར་བ་མཁྱེན་སོང་ངས། ཨོཾ་ཨཱ་ཤྲི་བཛྲ་སིདྡྷི་ཧཱུྃ་ཟེར། ད་ཁོང་ཚོ་དུས་ཚོད་དེ་ཨིན་ཇི་སྐད་དང་ན། I'm going to Tibet ཟེར་ལབ་ན་སྙན་པོ་མི་འདུག What is your name ཟེར་ལབ་ན་སྙན་པོ་རང་མི་འདུག་ཏོག་ཙམ་སྒྲ་དག་ཏུ་བཏང་པ་ཡིན་ན་ཡང་གཅིག་གིས་ང་ཚོ་སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་ལ་ཞེ་དྲག་ཕན་གྱི་རེད། དེ་འདྲ་ཞུ་ཡ་ཡིན། དེ་རིང་གི་ཚོད་དེ་འདྲ་བཞག་ན་འགྲིག་ས་རེད་པས། དེ་འདྲ་བཞག་གི་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཚང་མ་ཕེབས་པར་ཐུགས་རྗེ་ཆེ། དོ་སྣང་གནང་བ། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། བཞུགས་གདན་འཇགས། ཐུགས་རྗེ་གནང་རྒན་ལགས། ལགས་སོ། ཚང་མ་བཞུགས་གདན་འཇགས། རྒན་ལགས་ཀྱིས་དེ་end meeting བྱས་ན་འགྲིག་འདུག་རྒན་ལགས། ཨ་ལས་ངས་བྱས་ན་འགྲིག་འདུག་གས། ཨོ་འགྲིག་འདུག་ལགས་སོ་ལགས་སོ། ལགས་སོ། དེ་ནི་མཇལ་ཡོང་ཡང་བསྐྱར། ལགས་སོ་ཨ། ལགས་སོ།